ནམ་རྒྱུན་ད་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་སྤྱིར་བཏང་ང་སྨན་རྩིས་ཁང་ལ་ད་ཐེངས་མང་པོ་སླེབས་ཚར་རེད། བྱས་དུས་སྨན་རྩིས་ཁང་ལ་དམིགས་བསལ་གྱི་ཡང་ངའི་གུས་བརྩི་ཆེན་པོ་ཡོད། གང་ཡིན་ཟེར་ན་ང་འདི་སྨན་ཟ་ག་ཡོང་དགོས་ཡོད་ཙང་འདི་མ་རེད་ད། སྨན་ཞེ་དྲག་རང་ད་ཟ་ག་ཡོང་མེད། འདི་སྐྱབས་མགོན་རིན་པོ་ཆེ་གིས་བོད་པའི་གི་རིག་གཞུང་ནང་ལོགས་ནས་གལ་ཆེ་ཤོས་གཅིག་ཆོས་དང་སྨན་འདི་རེད་ཟེར་ཐེངས་མང་པོ་གསུངས་སོང་ཨ། དེ་ག་རེ་ཟེར་ན་ཆོས་དེ་གཙོ་བོ་སེམས། སྨན་གྱི་ལག་ལེན་དེ་གཙོ་བོ་ལུས་བདེ་ཐང་ཡོང་ཡས་ད་དེ་གཉིས་ཡིན་དུས། འདི་རྣམ་པ་ཚོས་གནང་གི་ཡོད་རེད། ཨ་ནི་སྨན་དེ་ཨ་ནི་ཆོས་ལ་གཞི་བཞག་བྱས་ནས་ད་འགྲོ་དགོས་ཡོད་དུས། ཁོ་ལྟེ་གནས་ཁང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་ང་དེ་ཡོང་ཡས་དེ་དགའ་བོ་ཡོད་ཟེར་དེ་རེད་ད། ད་ཡིན་ན་ཡང་ཐུབ་བསྟན་ལགས་ཀྱིས་གསུངས་པ་ནང་བཞིན་ང་ལ་དེ་འདྲའི་གི་ལྷག་བསམ་དང་ཡོན་ཏན་དང་དེ་འདྲའི་གང་ཡང་ཡོད་མ་རེད། དེང་སང་ང་ལ་དེ་བཅར་འདྲི་ཞུ་མཁན་མང་པོ་ཞིག་འདུག་ཉེ་ཆར་རང་བཅར་འདྲི་བྱེད་མཁན་དེ་འདྲ་བྱུང་སོང་། དགེ་བཤེས་ལགས་ཀྱི་ལོ་རྒྱུས་ཡིན་ན་ཅིག་བཤད་ཤོག་ཟེར་མཁན་དེ་འདྲ་ཞིག་དེ་དུས་ངས་གསལ་པོ་ལབ་ཡས་བྱུང་། ང་དེ་འདྲའི་ལྷག་བསམ་ཡང་གང་ཡང་མེད། འཇོན་ཐང་ཡང་གང་ཡང་མེད། བསོད་ནམས་ཏོག་ཙམ་ཡོད་ས་རེད་ཟེར་གོ་ངས། བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་ནས་བསོད་ནམས་ཏོག་ཙམ་མེད་ན་བསམ་ང་འདུག་ཟེར་གི་མེད་ད། ང་རང་དོགས་པ་རེད་ད། གང་ཟེར་ན་ཁོ་འདུག་སེ་ཅིག་ཚོད་ཚོད་བསྡད་བསྡད་དུས་ཏོག་ཙམ་ཕན་ཐོགས་མཁན་འདྲ་བོ་ཞིག་ད་ངས་དེ་སྒྲུང་སྙིང་རྗེ་བོ་ཡོད་རེད། དཔེར་ན་ཆ་བཞག་པ་ང་སློབ་གྲྭ་བསྡད་དུས་དོན་གྱི་བུ་བོ་དང་འདྲ་མི་འདྲ་ཞེ་དྲག་བྱེད་ཤེས་ཀྱི་མེད། དེབ་ཀློག་ཟེར་དུས་ཀློག་བསྡད་བསྡད་ནས་ཉེས་རྟགས་ཟེར་གྱི་མེད་ཅིག་ཁོ་དེབ་ཀློག་བསྡད་བསྡད་ནས་ཉེས་རྟགས་ཟེར་གྱི་མི་འདུག་བ། དེ་འདྲ་བྱས་ནས་མཚན་ཉིད་གྲྭ་ཚང་བསྡད་དུས་དེ་འདྲའི་འདྲ་བོ་ཞིག་རེད། གཙོ་བོ་ཅིག་སློབ་སྦྱོང་སྦྱང་ཟེར་དུས་སུ་སྦྱང་། ཨ་ནི་ཅིག་ཡིག་ཚད་དུས་སུ་བཏང་དུས་ད་མང་ཆེ་ཨང་ཀི་དང་པོ་གཉིས་པ་རྐྱང་རྐྱང་ལེན་གྱི་ཡོད། ཁོ་དེ་ག་རང་མ་གཏོགས་ཤེས་ཀྱི་ཡོད་མ་རེད་བ། ད་ཚོད་ཚོད་འདྲ་བོ་ཞིག་རེད། ཨ་ནི་ཕྱིས་སུ་མཚན་ཉིད་གྲྭ་ཚང་བསྡད་པའི་སྐབས་ལ། ཕྱི་རྒྱལ་འགྲོ་བའི་གོ་སྐབས་ཅིག་རག་སོང་། ངས་ཐབས་ཤེས་བྱེད་ཆོག་མ་རེད། ད་འདི་འགྲོ་དགོས་རེད་ཟེར་གྱི་སྐུ་སྒེར་ཡིག་ཚང་བཀའ་འདྲི་བྱས་ནས་ཅིག་ཕྱིན་རེད། དེ་དུས་ལུང་པ་རྒྱལ་ས་ཅིག་འགྲོ་ཡས་ཐེངས་དང་པོ་ཡིན་གྱི་རེད་ཕལ་ཆེར། དེ་རྗེས་ལ་ཨ་མི་རི་ཀ་ཅིག་ཡང་འགྲོ་ཡས་ཅིག་ཁེལ་སོང་། འདི་ཡང་ཅིག་མཛད་སྒོ་འདྲ་བོ་ཅིག་ལ་རེད། དེ་དུས་བོད་པ་མང་ཆེ་ཨ་མི་རི་ཀ་འགྲོ་ཡས་འཐོམས་བསྡད་ཡོད་རེད། ད་འགྲོ་མཁན་ཡོད་མ་རེད་ཞེ་དྲག་ཨ་མི་རི་ཀ་འགྲོ་ན་ཧང་སང་བསྡད་པའི་སྐབས་དེ་རེད། དེ་དུས་ལོ་10་གི་multi entry visa་ག་དུས་འགྲོ་ན་འགྲོ་ཆོག་པ་དེ་ལོ་10་ཕྲག་ཙམ་བཞུགས་དགོས་མི་འདུག་སྤྲད་ཀྱི་འདུག་དེ་དུས་དེ་ཡས་ད་དེ་ཚོ་རུ་ངས་ད་དཔེ་མཚོན་ཙམ་ཞུས་ན། དེ་འདྲའི་གོ་སྐབས་མང་པོ་རག་སོང་། དེ་ཁོ་ལྐུགས་པ་རེད་བ། གྲུང་པོ་ཡོད་མ་རེད་བ། ཨེ་ནི་བསྡད་མ་ཤེས་ཤེས་དེ་ཕ་གི་ལས་ཀ་དེ་བྱས་ཡང་རྫོགས་ཀྱི་ཚུར་ལོག་ཡོང་རེད་ད། དེ་འདྲའི་རྐྱང་རྐྱང་རེད། དེ་དུས་ད་འཇོན་དྲགས་ནས་འདི་གལ་མ་རེད། ཡིན་ན་མཚམས་མཚམས་ལྐུགས་སི་སི་ཡོད་ན་ཡག་པོ་འདུག་ཟེར་གོ་ངས། དྲན་རྒྱུ་འབོད་དྲགས་ན་ཡག་པོ་ཡོང་གི་རེད་དེ། ག་བ་སླེབས་མིན་ཧ་གོ་མི་འདུག་ད། དེ་ངས་ད་ང་རང་ཉམས་མྱོང་ཐོག་ནས་འདི་འདྲས་ཅིག་ཞུས་ན་བསམས་སོང་། བྱེད་དུས་ད་སོ་སོ་བསོད་ནམས་ཏོག་ཙམ་ཡོད་པ་བྱས་སྐལ་བ་བཟང་པོ་ཡིན་པ་བྱས་དེའི་སྒང་ལ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་བཀའ་སློབ་དེ་ཚོ་ཉན་གསུང་ཆོས་དེ་ཚོ་ཉན་བསྡད་པའི་བཀའ་དྲིན་གྱིས་ད་ཁོ་གལ་ཆེན་པོ་རེད་ཅེས་བརྩིས་ནས་འདུག་ཟེར་བསྡད་བསྡད་རེད་བ། སྐུ་མདུན་ག་རེ་བཀའ་གནང་བ་དེ་རང་བྱས་བསྡད་བསྡད་དུས་འདུག་ཟེར་ད་མི་ཚེ་འཁྱོལ་འགྲོ་གི་རེད་ང་། ད་མི་ཚེ་འཁྱོལ་བ་ཧ་ལམ་འདྲ་བོ་རེད། ད་རི་ཊ་ཡར་འགྲོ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 ་ཡོད་རེད་ད། འོ་འདུག་སེ་རེད། དེ་བྱེད་དུས་ང་ལ་དམིགས་བསལ་ཁྱད་པར་ག་གེ་ཡོད་མ་རེད། དེ་ཡིན་ན་ད་ངས་ག་རེ་ཞུ་སྙིང་བྲོད་ཟེར་ན། ཞེ་པོ་ཞེ་པོ་ཅིག་བྱེད་མ་ཐུབ་ན་ཡང་ད་ལྟའི་བོད་ཀྱི་གནས་སྟངས་དང་ང་ཚོ་བོད་ལ་བསྡད་མཁན་མི་མང་གི་དཀའ་ངལ་དང་ང་རང་ཚོ་སྐྱབས་བཅོལ་བསྡད་མཁན་ལ་དཀའ་ངལ་མེད་པ་གཅིག་ག་མ་རེད་བ། ཨ་རི་ཁེ་ན་ཌ་ག་བ་སླེབས་ཡོད་ན་དཀའ་ངལ་མེད་པ་གཅིག་ག་མ་རེད་བ། སྐྱབས་བཅོལ་ཡིན་ཟེར་ཡས་དེ་རྟགས་དེ་འཁྱེར་ནས་འགྲོ་བསྡད་ཡོད་རེད། རེད་བ། དེ་དུས་དཀའ་ངལ་རྩ་བ་ཉིད་ནས་མེད་པ་མ་རེད། ད་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། འོ་དེ་འདྲའི་སྐབས་ལ་ང་ཚོ་ཏོག་ཙམ་ཅིག་གི་ངས་ནམ་རྒྱུན་ལབ་བསྡད་ཡོད། རིག་པ་བསྒྲིམས་ནས་གཞན་དག་མ་བྱུང་ན་ཆུ་ཚོད་9་པ་ནས་5་པ་བར་དུ་ད་རིག་པ་སྒྲིམ་དགོས་རེད་ད། དེ་བསྒྲིམས་ན་ང་ཚོ་མིག་མཐོང་ལག་ཟིན་གྱི་ཡར་རྒྱས་འགྲོ་ཐུབ་རེད། ད་དེ་འདྲས་མ་བྱས་ཀྱི་གཉའ་རེ་གཉོ་རེ་བསྡད་བསྡད་ན་ད་བསྡད་མཁན་མང་པོ་ཡོད་རེད། མཚམས་མཚམས་ཡིག་ཚང་ནང་ལ་ཀམ་པུ་ཊར་རྩ་ལ་ཡོད་དུས་རྟགས་སུ་བརྒྱབ་བསྡད་མཁན་དེ་འདྲས་མཐོང་མྱོང་། དཔེ་སེམས་སྐྱོ་བོ་རེད། ཐབས་སྐྱོ་བོ་རེད་བ། འོ་དེ་ཚོ་རིགས་དེ་ང་ཚོ་ད་གཟབ་གཟབ་བྱས་ནས་ང་ཚོ་ཚང་མས་རིག་པ་བསྒྲིམས་ན། ཨེ་ནི་རྒྱ་མི་ཁ་གཏད་བཅག་ཐུབ་རེད་ད། རིག་པ་བསྒྲིམས་ན་རེད་ད། རིག་པ་མ་བསྒྲིམས་ན་འོ་ད་ག་གེ་ཡོང་གི་ཡོད་མ་རེད་ད། ང་ཚོ་མི་ཉུང་ཉུང་ཡིན་བསམ་ཡས་ཡོད་མ་རེད་ད། མི་ཉུང་ཉུང་སྐོར་ལ་སྐྱོན་ཅིག་ཡོད་ཀྱི་རེད་དེ་ཁེ་ཕན་ཅིག་ཡོད་རེད། མི་ཉུང་ཉུང་དེ་དཀའ་ལས་བརྒྱབ། རྡོག་རྩ་གཅིག་སྒྲིལ་བྱེད། ཡག་པོ་ཅིག་བྱེད་མཁན་ཡིན་ན། དཔེར་ན་ད་ལྟ་བར་དུ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆེ། ད་ག་ནང་བཞིན་ད་སྐྱེས་ཆེན་དམ་པ་དང་ད་མི་རབས་གོང་མ་དེ་ཚོ་བཀའ་དྲིན་བརྟེན་ནས་བོད་པ་ཟེར་དུས་སྐྱབས་བཅོལ་ནང་ལ་ང་ཚོ་ཅིག་ཁྲ་རོག་རོག་བསྡད་ཐུབ་ཡས་ཅིག་རེད་བ། མི་ལ་ཞེ་པོ་རང་ཅིག་སློང་བརྒྱབ་ནས་འགྲོ་མི་དགོས་མཁན་ཅིག་ཡག་པོ་ཆགས་བསྡད་འདུག་བ། འདི་དེ་ང་ཚོ་ཏོག་ཙམ་བསྡུར་ནས་བསམ་བློ་བཏང་དགོས་རེད། སྐྱབས་བཅོལ་མང་པོ་ཡོད་རེད། དཔེར་ན་ལྡི་ལི་སྡེ་བ་ཕྱིན་ན་མཐོང་གི་འདུག་བ། ཤྲི་ལང་ཀ་སྐྱབས་བཅོལ་ག་འདྲས་འདུག་འབར་མིས་སྐྱབས་བཅོལ་ག་འདྲས་འདུག་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་ག་འདྲས་འདུག་ཚུར་བསྡད་སྟངས་ག་འདྲས་བསྡད་ཀྱི་འདུག་འགོ་ཁྲིད་འདུག་གས་ལྟ་དང་རིག་གཞུང་ཕར་བཞག་ཟ་ཡས་འཐུང་ཡས་མ་རག་ནས་གང་བྱུང་མང་བྱུང་བྱས་ནས་བསྡད་ཡོད་རེད། ང་ཚོ་འདི་འདྲ་བྱེད་དགོས་ཀྱི་མི་འདུག་བ། འོ་འདི་བྱེད་དུས་ད་འདི་འགོ་ཁྲིད་ཡོད་པ་བྱས་འགོ་ཁྲིད་གཅིག་པུ་མ་རེད། ང་རང་ཚོ་བོད་པའི་རིག་གཞུང་ནང་ལོགས་ལ་བྱམས་སྙིང་རྗེ་དང་ཡ་རབས་སྤྱོད་བཟང་འདི་འདྲ་ལབ་བསྡད་དུས་དུས་ཚོད་ལ་བརྟེན་ནས་ང་ཚོ་ད་ཡག་པོ་ཆགས་བསྡད་པ་རེད་བ། བྱེད་དུས་ད་དུས་ཚོད་རིགས་དེ་ང་ཚོ་གཟབ་གཟབ་བྱས་བྱས་རེད་བ། ག་རེ་ཟེར་དགོས་རེད། མུ་མཐུད་ནས་བདག་པོ་རྒྱག་ཡས་དེ། ཉི་མ་གཅིག་གཉིས་ནང་ལ་ང་ཚོ་ཞེ་པོ་ཅིག་རྒྱལ་དར་འདྲ་ཅིག་བླངས་ནས་ཞེ་པོ་ཅིག་ཐོབ་ཡས་ཡོད་མ་རེད། ཉི་མ་རྟག་པར་ཞིག་མུ་མཐུད་ནས། མུ་མཐུད་བྱས་རེད་བ། མུ་མཐུད་བྱས་དཀའ་ལས་བརྒྱབ་ན་ཨ་ནི་ང་ཚོ་གྲུབ་འབྲས་ཆེན་པོ་ཐོན་ཡས་དེ་ཐག་ཆོད་ས་རེད་ད། མི་མང་ན་རོ་མང་ཟེར་ལབ་རེད། རྒྱ་མི་མི་མང་པོ་ཡོད་རེད་དེ། དེ་ཙམ་གྱིས་ཧང་སང་ཡས་ཁེ་གི་ཡོད་མ་རེད། དཀའ་ངལ་དེ་ག་ནང་བཞིན་མང་པོ་ཡོད་རེད། ད་ང་ཚོ་མི་ཉུང་ཉུང་ཡིན་དུས་ང་རང་ཚོ་འཆམ་མཐུན་ཡག་པོ་བྱས་རིག་གཞུང་དེ་ཡག་པོ་བདག་པོ་བརྒྱབ་ན་མི་སེམས་པ་ཤོར་ནས་ཚུར་ཡོང་གི་འདུག་བ། རོགས་པ་བྱེད་མཁན་རག་འདུག་བ། ང་ཚོ་ད་ལྟ་བར་དུ་དེ་ལས་ཀ་ཁྲ་ཁྲ་ཟིང་ཟིང་ག་ཚོད་མང་ཆེ་མི་རོགས་པ་བྱེད་ཀྱི་ཡོད་རེད་བ། དེ་རོགས་པ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ང་ཚོ་གདུང་སྙིང་རྗེ་དྲགས་ནས་བྱེད་ཀྱི་ཡོད་མ་རེད་ད། གཙོ་བོ་སྐྱབས་མགོན་རིན་པོ་ཆེ་ད་ག་ནང་བཞིན་ཡ་རབས་སྤྱོད་བཟང་འདུག་ཟེར་དེ་ལ་བརྟེན་ནས་ཡོང་དུས་བྱས་ཙང་ཡ་རབས་སྤྱོད་བཟང་བདག་པོ་རྒྱག་དགོས་འདུག་ཟེར་སྐུ་མདུན་དཔེ་ཞེ་པོ་ཅིག་གསུངས་བསྡད་དེ་གནད་འགག་དེ་རེད། ད་ཆོས་ཕྱོགས་ད་ག་རང་ཡ་རབས་སྤྱོད་བཟང་ཡོང་ས་དེ། ཡ་རབས་སྤྱོད་བཟང་ཟེར་དེ་ག་ཟེར་ཕར་ཚུར་ཚུགས་ནས་གད་མོ་བགད་དེ་གཅིག་པོ་མ་རེད་བ། ཡ་རབས་སྤྱོད་བཟང་ཟེར་དེ་སེམས་གཏིང་ནས་མི་ལ་བརྩེ་སེམས་དང་བྱམས་སྙིང་རྗེ་རོགས་པ་བྱེད་ཀྱི་བསམ་བློ་ཡོད་དོན་གྱི་དེ་འདྲ་ཅིག་རེད་བ། ད་དུས་ཚོད་ཞིབ་ཚགས་པོ་ཅིག་དགོས་ཀྱི་ནི་ནང་ཆོས་ཤེས་དགོས་རེད་ཟེར་དེ་རེད། ནང་ཆོས་ཟེར་མིང་ཁོ་རང་ལ། སྤྱིར་བཏང་ནང་ཆོས་ཟེར་དུས་ཁོ་འགྲེལ་བཤད་མང་པོ་ཡོད་རེད་དེ། ཁོ་བདེ་པོ་ལབ་ན་ནང་བསམ་བློ་བཅོས་ཡས་ཟེར་དེ་འགྲེལ་བཤད་བརྒྱབ་ན་ཕལ་ཆེར་མ་འགྲིག་ཡོད་མ་རེད་བསམ་གྱི་འདུག་གཙོ་བོ་གཙོ་བོ་ནང་བསམ་བློ་བཅོས་ཡས་དེ། ཆོས་ཟེར་དུས་ད། སྤྱིར་བཏང་བྱས་ན་ད་ཨ་ནི་ག་རེ་ཟེར་བ་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་མཁན་ཟེར་འདྲ་བོ་དང་། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ཁས་ལེན་མཁན་ལ་ནང་པ་རེད་ཟེར་འདྲ་བོ་དང་། དེ་འདྲ་འགྲེལ་བཤད་མང་པོ་ཡོད་རེད་བ། དོན་དག་དེ་གཙོ་བོ་གཙོ་བོ་དེ་ཆོས་ཟེར་དུས་བཟོ་བཅོས་བརྒྱབ། བསམ་བློ་བཟོ་བཅོས་བརྒྱབ་ཟེར་བ་རེད། ད་ནང་ཆོས་ནང་ལ་སྒོམ་དང་དྲན་པ་ཉེར་བཞག་དང་འདྲ་མི་འདྲ་མང་པོ་སྦྱིན་གྱི་འདུག་བ། ཐ་སྙད་འདྲ་མི་འདྲ་མང་པོ་ཡོད་རེད་དེ། དམིགས་ཡུལ་དེ་ག་རེ་ཟེར་ན། འཆམ་མཐུན་ཡོད་ཡས། བདེ་སྐྱིད་ཡོང་ཡས། དེ་རང་དོན་དག་རེད་བ། གཞན་དག་ག་གེ་ཡོད་མ་རེད། ད་སྟབས་བདེ་པོ་བཤད་ན། ད་སྐད་ཆ་དེ་རེད། ད་བདེ་སྐྱིད་དགོས་ཀྱི་འདུག་གས་ཟེར་དེ་རེད། ད་བདེ་སྐྱིད་ནི་དགོས་དགོས་པ་རེད། བདེ་སྐྱིད་དགོས་པ་མ་ཚད་ཡག་ཤོས་དེ་དགོས་ཀྱི་འདུག་བ། བདེ་སྐྱིད་རྒྱུན་རིང་ཤོས་དགོས་ཀྱི་འདུག་བ། འོ་དེ་རྒྱུན་རིང་ཤོས་དགོས་ཀྱི་ཡོད་ན་ད་བྱེད་སྟངས་དང་བསམ་བློ་བཏང་སྟངས་ཏོག་ཙམ་བརྗེ་པོ་རྒྱབ་ཟེར་གྱི་རེད། ད་གཞན་དག་ག་གེ་མ་རེད། ད་ཁྱོད་རང་རང་གི་ཆེད་དུ་རེད་ཟེར་གྱི་རེད། ད་མདོར་བསྡུས་ན། ཧ་ལས་ཀྱི་འདི་སངས་རྒྱས་བཅོམ་ལྡན་འདས་ཆོས་དེ་གཏིང་ཟབ་པོ་རེད་བ། ད་ང་འདྲ་བོ་ཡིན་ན་ཆོས་མཁས་པ་དེ་འདྲ་དེ་མཁས་མ་རེད་དེ། ད་ང་མི་ཚེ་ཡོངས་རྫོགས་ཆོས་བལྟས་ཡིན་ཟེར་ན་ཧ་ལམ་མ་འགྲིག་གི་མེད་པ་རེད་ད། ང་ཆུང་ཆུང་སྐབས་ལ་ད་ཆོས་ཟེར་དེ་ད་ལོ་ཆུང་ཆུང་སྐབས་ལ་བོད་ལ་སྐྱེས་རེད། ངའི་ཨ་ཞང་ལ་དམ་པ་ཅིག་ཡོད། ད་དུས་ཕྱིས་སུ་སྙིང་རྗེ་ད་ཡོང་དུས་ཡི་གེ་མཁས་པ་དེ་འདྲ་དེ་རེད་མི་འདུག་ཡིན་ན་ཡི་གེ་ཀློག་ཤེས་འབྲི་ཤེས་ཟེར་ཡོད་རེད། བྱས་ཙང་ང་ཚོ་སྤུ་གུ་ལྔ་དྲུག་ཅིག་བྲག་ཕུག་ཅིག་ནང་ཁྲིད་ནས་ཀ་ཁ་སྦྱང་ཡིན་ལབ་སོང་། ཀ་ཁ་ལབ་དུས་ཀ་ཁ་ཟེར་བང་བསྒྲིགས་ནས་དེ་འདྲའི་དཔེ་དེ་འདྲ་ཡོད་མ་རེད་ད། པད་མ་བཀའ་ཐང་འདི་ཁ་ཕྱེ། འདི་ན་འདི་ལ་ཀ་ཟེར་གི་རེད་ད། ཡང་མ་ཟེར་འདི་ལ་ཁ་ཟེར་གི་རེད་ད། དེ་འདྲ་བྱས་ནས་ངས་ཀ་ཁ་དུས་དུས་ཤེས་ཡོད་མེད་གང་ཤེས་དེ་འདྲའི་ལབ་པ་ཅིག་ང་དྲན་གི་འདུག་དེ་འདྲ་བྱས་ནས་གང་ལྟར་བོད་པའི་སྤྱི་ཚོགས་ཁོ་རང་ནང་ལ་ཆོས་ཀྱི་ཞག་རྩི་ཡོད་པ་ལ་བརྟེན་ནས་འདུག་ཟེར་ནས་སློབ་གྲྭ་འགྲོ་དུས་ཆོས་དགེ་ཡོད་རེད། ཆོས་བསླབ་ཀྱི་ཡོད་རེད། དེ་ནས་སེམས་ཉིད་གྲྭ་ཚང་ལ་ལོ་13་ཙམ་ཅིག་ད་ག་བྱས་རེད། དགེ་བཤེས་ཐབས་ཆག་ཅིག་བཏང་བྱས་ར་བྱས་རེད། ད་དེ་ནས་བྱས་ནས་ལས་ཀའི་ཆ་ནས་སྐུ་མདུན་གསུང་སྒྱུར་བྱེད་དུས་ནས་ཆོས་མ་བསྟན་རང་བསྟན་རེད། ད་དཔེ་མཛོད་སླེབས་དུས་ནས་ཚང་མ་ད་དྲི་བ་དྲི་མཁན་དང་དེ་ང་རང་གིས་བཤད་དགོས་འདུག་དྲི་བ་དྲི་མཁན་ཞེ་པོ་ཡོང་གི་འདུག་བ། ཕྱི་རྒྱལ་མང་པོ་ཅིག་ད་དེང་སང་ཨིན་ཡོད་ངས་ཨིན་ཇི་ཆར་ཆུར་ཅིག་ཤེས་ཀྱི་ཡོད་རེད་བ། ཧིན་དི་ཆར་ཆུར་ཅིག་ཤེས་ཀྱི་ཡོད་རེད། དེ་ལས་ད་མང་ཆེ་ངའི་རྩར་བཏང་ཡོང་གི་འདུག་བ། བཏང་ཡོང་དུས་ད་ང་ལ་ཁེ་ཕན་ཞེ་པོ་འདུག་བསམ་བློ་གཅིག་བཏང་ཡོང་དུས་ད་རྡོག་ཁྲེས་འདྲ་བོ་ཅིག་རེད། མི་ཚང་མ་ཐུག་སྟེ་བསམ་བློ་གཅིག་བཏང་ཡོང་དུས་མི་འདྲ་མི་འདྲ་ཡོང་དུས་འདི་གྲ་སྒྲིག་བྱེད་དགོས་འདུག་ང་། གྲ་སྒྲིག་མ་བྱས་ན་དེ་ག་ཟེ་ལྷ་བབས་ཡས་ཡོད་མ་རེད་བ། བྱེད་དུས་ང་རང་ལ་ཞེ་པོ་ཕན་གྱི་འདུག་དཔེར་ན་དེ་རིང་གཏམ་བཤད་འདི་ལ་ངས་འདུག་སེ་འགྲོ་བཞག་ན་འགྲིག་ད་འགྲིག་ས་རེད། ཁྱོད་ཚོ་མགོ་སྐོར་དེ་བཏང་ཐུབ་ས་རེད་ཟེར་ག་བྱས་ན། ཡིན་ན་ང་རང་གིས་གྲ་སྒྲིག་ཅིག་བྱས་རེད་བ། གྲ་སྒྲིག་ཅིག་བྱས། ཨ་ནི་ཐུབ་བསྟན་ལགས་ཀྱིས་དང་པོ་མ་རིག་པ་དང་དེ་ཚོའི་སྐོར་ལ་དེ་བཤད་ཐུབ་ན་ཟེར་རེ་ཅིག་གསུངས་སོང་། དེ་འདྲ་བྱེད་དུས་ཏོག་ཙམ་གྲ་སྒྲིག་རེ་ཅིག་བྱས་ཀློག་བྱས་ཡིན། ད་གང་ལྟར་ངས་ག་རེ་ཟེར་དགོས་རེད་ཟེར་ན། སྐད་ཆ་སྡོམ་བརྒྱབ་ནས་བཤད་པ་ཡིན་ན། བོད་མི་རིགས་འདི་འཆམ་མཐུན་ཡོད་མཁན། ཡ་རབས་སྤྱོད་བཟང་ཡོད་མཁན། སྟོབས་ཤུགས་ཡོད་མཁན། ནུས་པ་ཡོད་མཁན། མི་ལ་མགོ་སྒུར་མ་དགོས་མཁན་ཡག་པོ་ཅིག་དགོས་ཀྱི་ཡོད་ན་ད་ཆོས་རེད་ད། མདོར་བསྡུས་ན་སྐད་ཆ་རྡོག་རྡོག་བཤད་ན་ད་འདི་ངས་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད་ད། ཨིན་ཇི་སྐད་མ་སོང་ན་with conviction། ཉམས་མྱོང་ཐོག་ནས་ངས་བཤད་ཀྱི་ཡོད། མགོ་སུ་ལ་མགོ་སྒུར། ད་ལྟ་ང་ཚོ་མགོ་སྒུར་དགོས་མི་འདུག་བ། ཆོས་བཀའ་དྲིན་རེད། རིག་གཞུང་གི་བཀའ་དྲིན་རེད། རྒྱ་མི་ཁ་གཏད་བཅག་ཡས་དེ་འདི་རེད། རྒྱ་མི་ཁ་གཏད་བཅག་ཟེར་དུས་ཁྲིམས་མེད་ད་གི་ཁ་གཏད་བཅག་ཡས་ཐུབ་ཡས་ཡོད་ཀྱི་མ་རེད་དེ། བཅག་ནས་ཡག་པོ་ཁེ་མི་འདུག་འཛམ་གླིང་མཐོང་གི་འདུག་ད། ཟེར་རེ་བྱས་དེ་ཁེ་ཕན་གི་མི་འདུག་ཨ། བྱས་ཙང་ནང་བསམ་བློ་བཏང་སྟངས་དེ་ཡག་པོ་ཅིག་ཡོད་ན་དེའི་སྒང་ལ་ད་ལྟ་ག་རེ་ཟེར་ཤེས་རབ་རྣམ་དཔྱོད་བེད་སྤྱོད་བཏང་ཡས་དེ་ཡག་པོ་ཅིག་བྱུང་ན། དེ་ནས་གསར་པ་མང་པོ་བཟོ་ཐུབ་ཀྱི་རེད། སྦྱང་ཡས་ཆོས་སྦྱང་རེད་བ། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་ཐོབ་སྟེ། དེ་བས་གཞན་དག་ཚར་གཅོད་རྗེས་སུ་གཟུང་ཕྱིར་དུ། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དེ་བརྩོན་བྱ་ཟེར་དུས་རིག་པའི་གནས་ལྔ་སྦྱང་དགོས་རེད་ཟེར་གྱི་འདུག་བ། དཔེར་ན་ང་རང་ཆ་བཞག་པ་ཡིན་ན། སྦྱང་ཡས་གཙོ་བོ་ད་ནང་ཆོས་རང་རེད་བ། ཡིན་ན་དེའི་རིག་པ་དེ་རྙེད་ཡོད་པ་ལ་བརྟེན་ནས་ད་དེ་བ་གཅིག་སོ་སོ་ཏག་ཏག་བྱས་ད་འདྲ་མི་འདྲ་བྱས་ཡོད་ན་ང་ལམ་སང་དྲན་པ་ཧ་གོ་ཡོང་འདུག་རོབ། དེ་དེ་འདྲས་མ་རེད་པས་འདུག་ཟེར་ན་སྐྱོན་འདུག་བ་ཟེར་དེ་འདྲས་ངས་ལམ་སང་མཐོང་ཡོང་གི་འདུག་དེ། འདི་ཁྱད་པར་འདུག་བ། ཨ་ནི་ཡར་རྒྱས་བཏང་ཡ་དེ་ཚོ་ཚང་མ་ཤེས་ཀྱི་འདུག་བ། ད་དེ་ཅིག་བསམ་བློ་བཏང་དགོས་རེད། གཉིས་པ་དེ་ང་ཚོ་བོད་ཤོར་ཡས་དེ་ག་རེ་བྱས་ནས་ཤོར་རེད། འདི་བསམ་བློ་ཅིག་བཏང་དགོས། བོད་ཤོར་ཡས་དེ་ཆོས་མེད་ནས་ཤོར་བ་རེད་ཟེར་ན། མ་རེད། ཆོས་དེ་ཡོད་རེད། ཡོད་ན་ཡང་ཆོས་དེ་ལག་ལེན་མ་བསྟར་ནས་ཤོར་རེད་ཟེར་བ་རེད། ངས་བལྟས་ན། ལག་ལེན་བསྟར་ཟེར་དེ་སྒེར་སོ་སོ་གིས་ལག་ལེན་བསྟར་ནས་སྒོམ་རྒྱག་མཁན་ཡག་པོ་དེ་འདྲའི་དངོས་གནས་ཚད་ལྡན་དེ་འདྲའི་ཡོད་རེད། ད་དེ་ཟེར་གི་མེད་ངས། ལག་ལེན་ག་པར་བསྟར་ཡོད་མ་རེད་ཟེར་ན། སྤྱི་ཚོགས་ནང་ལ་མར་ལག་ལེན་བསྟར་ཡོད་མ་རེད། རེད་བ། གཅིག་སྐྱོ་པོ་དེ་ཚོ་ལ་རོགས་པ་བྱེད་ཡས་དང་། ཨེ་ནས་སོ་སོ་མི་རྒྱལ་ཁབ་ཀྱི་ལས་ཀ་བྱེད་ཀྱི་ཡོད་ན་འདྲ། རེད་བ། གཞུང་གི་ལས་ཀ་བྱེད་ཀྱི་ཡོད་ན་འདྲ། ག་པར་ལས་ཀ་བྱེད་ཀྱི་ཡོད་ན་འདི་ལས་ཀ་བྱས་ནས་ཚོགས་པ་ཚོགས་སྡེ་ག་འདྲས་ཅིག་ཡིན་ན་རེད། རྒྱལ་ཁབ་ཁོ་རང་རེད། ཚང་མ་ཚགས་ཚུད་པ་བྱས་ནས་ཕྱི་ལོགས་ནས་དགྲ་ཡོང་དུས་ཡ་ཕར་ཁ་གཏད་བཅག་ཐུབ་ཡ་འདི་བཟོ་དགོས་རེད་བ། གཅིག་ག་བཟོ་ཐུབ་མེད་བ། འཐུས་ཤོར་ཆེན་པོ་རེད། ད་འདི་ངས་བཤད་བསྡད་ན་ངས་བརྗོད་གཞི་དངོས་གནས་དང་ཕར་འགལ་འགྲོ་གི་འདུག་དེ། ད་ཡིན་ན་སྔོན་ལ་ངས་འདི་ཚོ་ཤེས་དགོས་འདུག་བསམ་གི་འདུག་རེད་བ། དཔེར་ན་ཆ་བཞག་ན། ད་རྒྱ་མི་མ་གིར་སླེབས་ཤག་ད་དཔེ་དེ་ད་ཉེན་ཁ་ཚ་བོ་ཆགས་ཤག་ཟེར་སྐུ་ངོ་ཚོ་ལ་ཡར་ཞུ་དགོས་ཟེར་དུས། ད་སྐུ་ངོ་དང་མི་སེར་བར་དུ་འདི་འདྲས་ཡོད་རེད། ད་མཐོ་དམན། སྐུ་ངོ་ཟེར་དུས་སྤྱི་ལེ་ནང་ནས་འགྲོ་དགོས་རེད་བ། མགོ་ཕུར་ནས་སྤྱི་ལེ་ནང་ནས་འགྲོ་དགོས་རེད་བ། དངོས་གནས་སྐུ་ངོ་ནང་ལ་ཡག་པོ་ཡོད་མ་རེད་ངས་ཟེར་གི་མེད་ད། དེ་འདྲའི་སྐྱོན་ཆ་འདུག་ཟེར་ང་ཚོ་ཚང་དགོས་རེད་མ་གཏོགས་གི། ངས་སྐྱབས་མགོན་རིན་པོ་ཆེ་གི་འཛམ་བུ་གླིང་གི་བརྩི་གི་ཡོད་རེད། ད་ང་ཚོ་བོད་པའི་ནང་ལོགས་ཀྱི་སྐུ་དྲག་ཁ་ཤས་སོགས་རེད་མ་རེད། ད་འཛམ་བུ་གླིང་གི་བརྩི་གི་ཡོད་རེད་དེ། ཕྱགས་མ་རྒྱག་བསྡད་པ་མཐོང་མྱོང་། ད་ངས་སྐྱབས་མགོན་རིན་པོ་ཆེ་ཕྱགས་མ་འཁྱེར་ནས་གད་རྒྱག་བསྡད་པ་ངས་མཐོང་མིག་གིས་མཐོང་མྱོང་། ཡིན་མདོག་མདོག་རྩ་བ་ནས་བྱེད་ཀྱི་མི་འདུག་ཁྱེད་རང་ཚོ་མཇལ་སོང་ཨ། མི་མང་དཀྱིལ་ལ་འདུག་གུག་གུག་འགྲོ་གི་འདུག་མ་གཏོགས་མིག་གནམ་ལ་བལྟས་ནས་དེ་འདྲ་འགྲོ་གི་འདུག་འགྲོ་གི་མི་འདུག་ཨ། ཡོན་ཏན་དངོས་གནས་ཡོད་ན་དེ་འདྲ་ཡོད་རེད། བྱས་ཙང་ད་དཔེ་རྒྱ་མི་སླེབས་ཤག་རྙོག་དྲ་ཆེན་པོ་ཆགས་ས་རེད་ཟེར། སྐུ་ངོ་སྙན་སེང་ཞུ་གི་འདུག་ཟེར་དུས། ད་ལྟ་སྐུ་ངོ་བཅར་ས་མི་འདུག་སྐུ་ངོ་ད་ལྟ་ཐུགས་སྤྲོ་བཏང་དང་ཞེས་ཟེར་ལབ་རེད་ད། ད་རེ་སི་པོན་སི་བི་ལི་ཊི་འདི་རེད། དྲང་པོ་བཤད་འདི་ཚོ་ང་ཚོ་ལོ་རྒྱུས་ཀློག་ནས་དེ་ཧ་གོ་བ་བྱེད་དགོས་རེད། ད་མ་འོངས་པ་ལ་ཡིན་ན་ངས་འདི་ག་རེ་བྱས་ནས་བཤད་དགོས་ཟེར་ན། མ་འོངས་པ་ལ་ཡིན་ན་ཆོས་ད་དགོས་རེད་དེ། མཉམ་དུ་ལས་ཀ་བྱས་དེ་ལ་ཧུར་ཐག་པར་ཐག་བྱས་ནས་མཐོང་ཡས་ཡོད་པ་ཅིག་མ་བཟོས་ན། ཆོས་དེ་ད་སྲོག་རྩ་འདྲ་བོ་རེད། གལ་ཆེན་པོ་རེད་དེ། ཡིན་ན་ཡང་ནང་ལོགས་ལ་ཆོས་ཡོད་མདོག་མདོག་བྱས་ནས་ཕྱི་ལོགས་ནས་ང་ཚོའི་འཇོན་ཐང་དེ་བསྟན་མ་ཐུབ་ན། མིས་ཆ་འཇོག་བྱེད་ཀྱི་མ་རེད། People judge you what you do, not what you think ལབ་རེད། ཁྱོད་རང་བསམ་བློ་ནང་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་དཔའ་ག་རེ་ཡོད་མེད་ཁོ་ཧ་གོ་གི་མ་རེད། ཁྱོད་རང་ཁ་ཐུག་དེ་ལ་བལྟས་ནས་མིས་མཐོང་ཆུང་ཁྱད་གསོད་ཐུབ་ཚོད་བཏང་ཡོང་གི། དེང་སང་དུས་ཚོད་འདི་འདྲ་ཅིག་སླེབས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་སོ་སོ་གི་ལས་ཀ་ཐོག་ནས་ད་བོད་པ་ཟེར་འདི་དངོས་གནས་འཇོན་གི་འདུག་བ་ཟེར། ལས་རིགས་གཅིག་ད་དེ་འཇོན་ཐང་ག་འདྲས་བསྟན་དགོས་རེད། འཇོན་ཐང་ག་འདྲས་བསྟན་དགོས་རེད་ཟེར་ན། ད་ཁྱེད་རང་ཚོ་སྨན་གྱི་སྡེ་ཚན་ནང་སྦྱང་ཡས་མང་པོ་ཡོད་རེད་བ། ཚང་མ་སྦྱང་དགོས་རེད་བ། ཡིན་ན་སྡེ་ཚན་གཅིག་གི་གཉིས་ལ་ད་ཨེམ་ཆི་ལགས་འདི་ད་ང་ཚོ་ད་མཐར་ཐུག་གཏུག་ས་འདི་རེད་ཟེར། ད་མ་ཤེས་ན་ཁོ་ལ་དྲིས་ཟེར་ས་འདི་འདྲས་བཟོ་དགོས་རེད་ད། ངས་འདི་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། བོད་པའི་སྤྱི་ཚོགས་ནང་ལ་མང་ཆེ་ཅིག་ཁྱབ་ཁྱབ་18ཟེར་དེ་རེད་ཤག་བོད་སྐད་ལ་ཁྱབ་ཁྱབ་18ཟེར་གི་རེད། ཨིན་ཇི་སྐད་ལ་Jack of all trade, master of none ཟེར་གི་རེད། ཀམ་པུ་ཊར་ཐོན་རེད་གཅིག་རེད་ཟེར་དུས་ཡང་ཀམ་པུ་ཊར་དངོས་གནས་བཟོ་དུས་ཞིབ་ཚགས་པོ་བཟོ་མ་ཤེས། དྲ་རྒྱ་དང་དེ་འདྲའི་མཁས་པ་རེད་ཟེར་དུས་ཡང་དཀའ་ངལ་བརྗོད་དུས་མེད་པ་བྱས། ད་ང་དེ་ཡོད་དུས་སྐད་ཆ་ཁ་ཐུག་བཤད་ན་སྐྱོན་མི་འདུག་དཔེར་ན་ང་ཚོ་ད་ལྟ་བོད་གཞུང་གི་ཌི་ཇི་ཊལ་ལའི་བྷ་རི་རི་ཟེར་ཞིག་བཟོ་གི་རེད། དཔེ་ཡག་པོ་རེད་བ། ད་ང་ཚོ་བཟོ་ཐུབ་མཁན་ཡོད་མ་རེད་དེ། རྒྱ་གར་ཀམ་པ་ནི་ལ་སྤྲད་དགོས་རེད། འབུམ་ས་ཡ་མང་པོ་སྤྲད་དགོས་རེད། ད་ང་ཚོ་དེ་སྤྲད་ཀྱི་ཡོད་མ་རེད། ཡུ་ཨེས་གིས་སྤྲད་ཀྱི་ཡོད་རེད་དེ། དེ་ཚོ་ང་ཚོ་འཇོན་ན་ང་ཚོ་རག་གི་རེད་བ། འོ་དེ་ཚོ་རིགས་དེ་ང་ཚོ་ཏོག་ཙམ་ཅིག་དེ་ངས་ན་ཚ་ཡོད་པའི་སྐད་ཆ་རེད་དེ། ཁྱེད་རང་ཚོ་ག་རེ་ཡིན་ན། སྨན་གྱི་ལས་ཀ་གཅིག་པོ་ཟེར་གྱི་མེད་ད། དཔེར་ན་གློག་བཟོ་ཡ་ཡིན་ན་རེད། དེ་དཔེ་ག་རེ་ཡིན་ན་ལས་རིགས་འདྲ་མི་འདྲ་ཡོད་རེད། གཅིག་སྒང་ལ་ཨ་ཅག་འདི་ཡག་པོ་ཞེ་པོ་ཅིག་རེད། མོ་ལ་དྲིས་དེ་ལབ་དུས་མོ་རང་ཡང་ཉམས་བྱས་ནས་འགྲོ་ཡ་ཡོད་རེད། མི་མཁས་པའི་གྲངས་སླེབས་ཀྱི་རེད་བ་སྡིངས་ཆ་སྒང་ལ། དེ་ང་ཚོ་སྐྱོན་ཆེ་འདུག་ད་དེ་གཟབ་གཟབ་མ་བྱས་ན་ཁ་ཡབ་པའི་ཡབ་པའི་འདྲ་རྐྱང་རྐྱང་བྱས། གཏིང་ཟབ་པོ་གཅིག་ག་མ་ཤེས་བྱས། དེ་གཅིག་ངས་བཤད་སྙིང་འདོད་སོང་། ད་དེ་འདྲ་ཡིན་དུས་ད་ལྟ་ནང་ཆོས་འདི་འབྲེལ་ཡོད་ཏོག་ཙམ་ཅིག་བཤད་དགོས་ཡོད་ཙང་། འདི་ཐུབ་བསྟན་ལགས་ཀྱིས་ཤོག་གསུངས་རེད། ངེད་ཀྱིས་བཤད་དགོས་རྒྱུ་མཚན་ཅིག་ངས་ད་ནང་ཞོགས་ཀས་དེ་འཇམ་དཔལ་མཚན་བརྗོད་ཅིག་ཀློག་བསྡད་དུས། འཇམ་དཔལ་མཚན་བརྗོད་ནང་ལ་འདི་འདྲ་ཞིག་འདུག་བ། ཉོན་མོངས་མ་ལུས་བསལ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། བསམ་པས་ཁྱད་པར་ཇི་བཞིན་དུ། སེམས་ཅན་རྣམས་ལ་བཤད་པར་འཚལ་ཟེར་ཞིག་འདུག་འཇམ་དཔལ་མཚན་བརྗོད་དེ་ད་ཁོང་གིས་གསུངས་ཡོང་དུས། ཨ་ནི་སེམས་ཅན་རྒྱུད་ལ་ད་དཀའ་ངལ་ཡོད་རེད་ཟེར། ཉོན་མོངས་ཡོད་རེད་ཟེར། སྡུག་བསྔལ་ཡོད་རེད་ཟེར། སྡུག་བསྔལ་མེད་མཁན་མི་གཅིག་བསྟན་དང་ང་ལ་ཡོད་མ་རེད། རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པ། སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་དུ། ཨིན་ཇི་སྐད་མ་སོང་ན་ཚིག་འདི་ཚོ་ཀློག་དུས་ད་it's mind blasting། ཚིག་རྣོན་པོ། སྐལ་བ་མཉམ་པ་ཟེར་བ་གཅིག་པ། ང་ཚོ་སྐལ་བ་མཉམ་པ་རེད། Equal fate། མཐོ་དམན། མཐོ་བོ་ཡིན་ཟེར་འབུར་ཤོག་བཤད་ནས་པི་རེ་སི་ཌེན་ཊི་པི་རའིམ་མི་ནི་སི་ཊར་གཅིག་ཡིན་གཉིས་པེ་ཤ་ཡོད་རེད་ཟེར་འགྲོ་བསྡད་མཁན་གཅིག་ཡོད་རེད། དམའ་བ་སྙིང་རྗེ་ཟ་ཡས་འཐུང་ཡས་མེད་འགྲོ་བསྡད་མཁན་གཅིག་ཡོད་རེད། ཡོན་ཏན་མེད་འགྲོ་བསྡད་མཁན་གཅིག་རེད། མཐོ་བ་དམན་པ་དེ་གཅིག་ལ་གཅིག་བལྟས། ཨེ་ནི་སྐྱ་བོ་རེད་ཟེར་གཅིག་ཡོད་རེད་བ། ཁྱེད་རང་ཚོ་མང་ཆེ་སྐྱ་བོ་རེད་དོ། སྐྱ་བོ་ལ་གཅིག་བལྟས། ད་བཙུན་པ་ང་ཚོ་ཁ་ཤས་འདུག་བ། གྲྭ་པ་དང་ཨ་ནེ་དང་དེ་འདྲའི་མཐོ་དམན་སྐྱ་བཙུན་དེ་ཚོ་ལ་གཅིག་བལྟས། དེ་ནས་ཕོ་ཡིན་ཟེར་གཅིག་ཡོད་རེད། མོ་ཡིན་ཟེར་གཅིག་ཡོད་རེད། འདི་ཚོ་གཅིག་བལྟས་ཟེར། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཟེར། ཁྱད་པར་ག་རེ་འདུག་ཟེར་ན། ཆ་ལུགས་ཏོག་ཙམ་མ་འདྲ་མ་འདྲ་འདུག་ཟེར། གྲྭ་པས་མ་འདྲ་ཅིག་གོན་གྱི་རེད་བ། སྐྱ་བོས་མ་འདྲ་ཅིག་གོན་གྱི་རེད་བ། དམག་མིས་མ་འདྲ་ཅིག་གོན་གྱི་རེད་བ། བུ་མོ་མ་འདྲ་ཅིག་གོན་གྱི་རེད་བ། ཆ་ལུགས་མ་འདྲ་འདྲ་ཅིག་འདུག་ཟེར། རྣམ་འགྱུར་མ་འདྲ། རྣམ་འགྱུར་ཡང་ཏོག་ཙམ་ཅིག་ཁ་ཤས་གད་མོ་ཚིག་ཚིག་འདྲ་བོ་ཡང་། ཁ་ཤས་ནི་སྙིང་རྗེ་རྟག་པར་ཅིག་ཏོག་ཙམ་རླུང་ལངས་ཏེ་མེད་ན་བསམ་པ་འདྲ་བོ་འདྲ་མི་འདྲ་འདུག་བ། འདུག་ཟེར་ཉམས་ཞིབ་བྱས་རེད་བ། ང་དེབ་འདྲ་མི་འདྲ་ཀློག་ཡི་དགའ་བོ་རེད། དེབ་ཀློག་ནས་ངས་ཉམས་ཞིབ་བྱེད་ཀྱི་ཡོད། རྣམ་འགྱུར་ཁོ་རང་ཧང་སང་ཡས་མ་འདྲ་ཡོད་རེད། ཨི་མོ་ཤན་དེ་ཚོ་ད་བཞག་ཤོག་དཔེ་མ་སྲིད་རྙོག་དྲ་ཚ་བོ་རེད། ཆ་ལུགས་རྣམ་འགྱུར། ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་ཟེར་ལབ་རེད། ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་ཟེར་དུས་མི་ཁ་ཤས་དཔེ་འབོར་ཤོག་འདུག་བ། དངུལ་ཏོག་ཙམ་ཡོད་ན་འདྲ། ཡང་མིན་ན་ཁོ་གཟུགས་པོ་ལ་ཤུགས་ཆེན་པོ་ཡོད་ན་འདྲ་རེད་བ། ཡང་མིན་ན་ག་རེ་ཡིན་ན་གཅིག་བྱས་ནས་ཁོ་འགྲོ་དུས་ཁོ་མིག་གནམ་ལ་ལྟ་ག་ཅིག་ཨ་ཁོ་རེ་ཟེར་ག་ཅིག་རེད་བ། སྙིང་རྗེ། ཤེས་མ་དྲན་བྱས་ནས། ཕོ་གྲུབ་ཆེ་ཆུང་འདུག་ག། དེ་འདྲའི་གཅིག་གི་ཁྱད་པར་དེ་རེད་ཟེར། དེ་མ་གཏོགས་ཀྱི་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་བ་ཟེར། མ་དགའ་རོགས་བྱས་ནས་མ་གཏིང་སྔོག་ཡོང་ན་སྡུག་བསྔལ་ཡོད་བསྡད་མཁན་དང་དཀའ་ངལ་མེད་བསྡད་མཁན་མི་གཅིག་མི་འདུག་ཟེར། ཐ་མ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ཤི་བའི་སྡུག་བསྔལ་ད་ཡོད་ཡོད་པ་རེད་བ། དེ་ངས་གསལ་པོ་དཔེ་ཆ་ནས་བལྟས་ནས་ཤེས་སོང་སྟེ། དངོས་སུ་ང་ཨམ་ཅོག་དབང་རྒྱལ་ལགས། ང་སྨན་རྩིས་ཁང་ལ་འབྲེལ་བ་ཡོད་པ་ཤེས་དགོས་རེད་ད། ས་ངོ་མ་ངོ་མ་རྣམ་རྒྱལ་ལྷ་མོ་ལགས་སྨན་རྩིས་ཁང་དྲུང་ཆེ་ཡིན་པའི་སྐབས་རེད། ད་ང་ཚོ་ལོ་རྒན་ཡིན་དུས་དེ་ཤེས་ཡོད་རེད། རྣམ་རྒྱལ་ལྷ་མོ་ལགས་དྲུང་ཆེ་ཡིན་པའི་སྐབས་ལ་ཨ་ནི་ཨམ་ཅོག་དབང་རྒྱལ་ལགས་སྐེན་ཌི་ནེ་ཝི་ཡན་ལུང་པ་ཞིག་ལ་ཕེབས་ཡོད་རེད། ནོར་ཝེ། སུའི་ཌེན། ཌེན་མཱག། ཧྥིན་ལན་ལུང་པ་ཞིག་ལ་ཕེབས་ཡོད་རེད། འདིའི་སྐད་སྒྱུར་འགྲོ་རོགས་བྱས་ཟེར་ང་ཨམ་ཅོག་ལགས། ཨ་ནི་ང་སྨན་སྦྱངས་མེད་པ། ང་སྐད་སྒྱུར་ག་པར་ཡོང་གི་རེད་ཟེར་ལབ་ཡིན། ད་དགེ་བཤེས་ལགས་ནམ་རྒྱུན་ཏོག་ཙམ་གསུང་སྒྱུར་བྱེད་ཀྱི་འདུག་བ། ནང་ཆོས་ནས་ཤེས་ཀྱི་ཡོད་རེད། ཕེབས་རོགས་བྱེད་ཟེར་གྱི་འདུག་ཟླ་བ་གཉིས་གསུམ་ཟེར་འདུག་ངས་ལགས་སོ་ལབ་ནས་ཁས་ལེན་ནས་ངས་སློབ་སྦྱོང་སྦྱངས། སྨན་གྱི་ཚིག་འདི་ཚོ་སྦྱངས། ཟླ་བ་གསུམ་ཙམ་རིང་ལ་སྦྱངས། ཐ་སྙད་མང་པོ་ཤེས་སོང་དེ་སྐབས་ལ། སྦྱངས། ཨ་ནི་ཨམ་ཆི་ལགས་ང་གཉིས་འགྲོ་རེད། འགྲོ་ཙང་གི་སྐད་ཆ་སྙིང་པོ་འདི་བཤད་པ་རེད། བྱས་ཙང་ཨམ་ཆི་ལགས་ཀྱིས་ད་སྨན་ད་ང་སྨན་སྤྲོད་ཟེར་རེད། ག་རེ་ཟེར། སྨན་སྤྲད་མཁན་འདི་ལ། འོ་འདི་བྱས་ནས་སྨན་སྤྲད་མཁན་ད་ཀམ་པའུན་ཌར་ཟེར་བ་རེད། འདི་འདྲ་བོ་ང་སྨན་སྤྲད་མཁན་ང་རེད། ཨེ་ནི་ཨམ་ཆི་ལགས་ཀྱིས་ད་ངའི་སྐད་ཆ་སྙིང་པོ་འདི་རེད། ད་ཨམ་ཆི་ལགས་ཀྱིས་འདི་རྩ་ལ་ད་ནད་པ་འདི་ཚོ་ཡོང་གི་སྐབས་ལ་ནད་པ་མང་ཆེ་ཡར་འཛུལ་ཡོང་དུས་ནད་པ་འདྲ་བོ་མི་འདུག་ད་ཕྱི་རྒྱལ་འདི་ཚོ་ཁོ་རང་ཞེ་སྡང་འདྲ་ཞིག་འདུག་ག་འདི་སྒང་ལ་འབྱོར་བ་དེ་བེག་དེ་དེ་ཁྱེར་བ་གདོང་འདི་ཚོ་ནི་གཅིག་བྱུག་འདྲ་མི་འདྲ་བཟོས་ཤག་རེད། འདི་རྐང་པ་འདི་ཁྲག་ཁྲག་ཁྲག་ཟེར་ཡོང་གི་འདུག་ང་འདི་ཤི་ནས་བརྗེད་ས་མ་རེད། ད་སྙིང་རྗེ། ད་ང་འདི་སྒྲུང་མང་པོ་བཤད་ཡོད་རེད། མཇུག་མ་ང་མང་སྐད་བཏང་དེ་ངས་སྒྲུང་མང་བཤད། ད་མ་ཕ་གི་ལ་ཅིག་བསྡད་ནས་ཨམ་ཆི་ལགས་ཀྱིས་རྩ་ཅིག་བལྟ་རོགས། དེ་ནས་མི་རེ་རེ་ལ་ན་ཚ་གཉིས་གསུམ་བཞི་མེད་མཁན་གཅིག་ཀྱང་མི་འདུག་བ། སྙིང་རྗེ། དེ་རེད། ད་དངོས་ཡོད་གནས་ཚུལ། དངོས་ཡོད་གནས་ཚུལ་དེ་རེད། ཨ་ནི་དེའི་སྒང་ལ་ནུབ་ཕྱོགས་དེ་ཚོ་ཁ་ཤས་ཡིན་ན་ན་ཚ་ཡོད་པ་དེ་ཁྱོན་ནས་བསྟན་གྱི་མི་འདུག་བ། སྐྱོན་མེད་མདོག་མདོག་བྱས་ནས་སྤམ་འདོད་བྱས་ནས། ད་དེ་སྒྲུང་ཡང་ཁ་ཁ་ཅིག་བཤད་ཡོད། ད་དེ་ཡོད་ཤོར་བ། དེ་འདྲས་རེད། བྱས་ཙང་ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་མ་གཏོགས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་བ་ཞེས་འདི་ཚོ་བསམ་བློ་བཏང་དགོས་རེད། འདི་ཚོ་བསམ་བློ་བཏང་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སངས་རྒྱས་ས་ནས་ཆོས་གསུང་རོགས་ཟེར་དུས། དཔེ་དེ་རྩ་ནས་ཞལ་བཞེས་གནང་མི་འདུག་ལས་སླ་བོ། ངས་འདི་བཤད་ན་ཁྱེད་རང་ཚོ་མགོ་ནས་ཚོས་གི་མ་རེད། ཁྱེད་རང་ཚོ་དོན་གཉེར་ནས་ཡོད་མ་རེད་ཟེར་འདྲ་བོ་བྱས། དེང་སང་གི་དགེ་རྒན་ནང་མར་ད་ང་ཆོས་བཤད་མཁན་ཤོག་ཨ་ནི་ཉི་མ་བདུན་ལ་སངས་རྒྱས་པ་བྱེད་བཅུག་གིན་མདོག་མདོག་འདྲ་བོ་དེ་འདྲ་ཁྱབ་བསྒྲགས་རྒྱག་གི་འདུག་བ། དེ་འདྲས་མ་རེད་ད། རྩ་བ་ཉིད་ནས། ཨ་ནི་མཇུག་མ་གཅིག་གསུངས་ཡོང་དུས་ཨེ་འདིར་བདེན་བཞི་གསུངས་རོགས། སྡུག་བསྔལ་འདུག་བ་ཟེར་ཏེ། བདེ་བ་ཁྱེད་རང་ཚོ་འདུག་གི་འདུག་བ་ཟེར། བདེ་བ་འདུག་ག་ན་བདེ་བ་རྒྱུ་སྒྲུབ་དགོས་རེད། རྒྱུ་སྒྲུབ་ཤེས་ཀྱི་མི་འདུག་བ་ཟེར། སྡུག་བསྔལ་དགོས་ཀྱི་མེད་ན་སྡུག་བསྔལ་རྒྱུ་ཡོད་རེད། རྒྱུ་དེ་ངོས་འཛིན་པ་བྱས་ནས་འདི་སྤང་དགོས་རེད། ཉུང་དུ་བཏང་ཡོད་རེད། འདི་ཤེས་ཀྱི་མི་འདུག་བ་ཟེར། ད་དེ་རེད། མདོར་བསྡུས་ན་བདེན་བཞི་ཟེར་ཏེ། ནད་ནི་སྨན་ལ་ཕར་སྦྱར་བ་ཡིན་ན། གཅིག་པ་ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་སྟེ། བདེ་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་དང་། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་། དེ་གཞན་ལ་ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ། རྒྱུད་བླ་མ་ནང་ལ་དེ་སྨན་ལ་སྦྱར་ནས། ཁོ་ནད་དེ་ཤེས་དགོས་འདུག་དང་པོ་ནད་དེ་ཤེས་ནས་ན་གི་ཡོད་པ་དེ་ཧ་མ་གོ་ན་སྨན་བཅོས་བྱེད་བསམ་བློ་འཁོར་གི་མ་རེད་བ། ནད་ཀྱི་ཤེས་ང་ཚོ་མང་ཆེ་གིས་ཤེས་ཀྱི་ཁོ་ར་ཡོད་མ་རེད་ད། ང་ཚོ་སྡུག་ཅག་ན་ནས་མགོ་ན་གྲོད་ཁོག་ན་དེ་ཤེས་ཀྱི་འདུག་མ་གཏོགས་དེ་མིན་པའི་ན་ཚ་མང་པོ་ཡོད་རེད། ཁྱེད་ཚོ་ཤེས་ཀྱི་རེད་བ། ད་རླུང་མཁྲིས་བད་ཀན་གསུམ་ལ་བརྟེན་ནས་ན་ཚ་མང་པོ་ཡོད། དེ་ང་ཚོ་ཤེས་ཀྱི་མེད་བ། རེད་བ། ད་སྨན་གྱི་ནང་ལ་བཤད་དོ། ཉིང་རྒྱུ་དེ་ག་རེ་ཟེར། རིང་རྒྱུ་དང་ཉེ་རྒྱུ་བཤད་ཡོང་དུས། ཉེ་རྒྱུ་དེ་སོ་སོ་ལ་ཡོད་དེ་ངེས་ཀྱི་རླུང་མཁྲིས་བད་ཀན་གྱི་དུས་ཚོད་ལ་བལྟས་པའི་ན་ཚ་ཡོང་རྒྱུ་དེ་ཡང་ངས་ངོ་ཤེས་ཀྱི་མེད་བ། ཨ་ནི་རིང་རྒྱུ་དུག་གསུམ། ལྷག་པར་དུ་གཏི་མུག་ཉིད་ཟེར་འདུག་བ། སྨན་གཞུང་ཁོ་རང་ནང་ལ། རྩ་བ་རྩ་བ་ཐུག་ས་དེ་གཏི་མུག་མ་རིག་པ་ཁོ་རང་རང་རེད་ཟེར་ནས་ད་སྨན་གཞུང་ནང་ལ་འདུག་བ། དེ་ཚོ་ང་ཚོ་ད་རྣམ་པ་ཚོ་སྨན་གཞུང་ཁོ་རང་ནང་འདུག་བ། དེ་ཟེར་གྱི་ཡོད་རེད། བྱས་ཙང་། ད་དེ་ཚོ་ང་ཚོ་ཤེས་ཀྱི་ཡོད་མ་རེད། ག་རེ་ཟེར་ན་མ་ཤེས་ག་རེ་བྱས་ནས་རེད་ཟེར་ད་དྲི་བ་ཅིག་བཏང་ན། མ་ཤེས་པ་ག་རེ་ཟེར་ན། མིག་གི་འགྲོ་སྟངས་དེ་ག་རེ་ཟེར་ན། མཐོང་ཡས་ཡོད་མཁན། ཐོས་ཡས་ཡོད་མཁན། བསྙབ་ཡས་ཡོད་མཁན་དེ་འདྲ་ཅིག་ལ་མགོ་འཐོམས་བསྡད་ཡོད་རེད། ལྟ་ད་ངས་བདེན་པ་རེད་མི་འདུག་ལྟ་ད། དུས་ཚོད་མང་ཆེ་བ་དེང་སང་འཛམ་བུ་གླིང་མི་ཚང་མ་བྲེལ་བ་ཞེ་པོ་ཅིག་རྒྱུག་གི་འདུག་བ། ག་རེ་དོན་དག་རྒྱུག་གི་རེད་བྲེལ་བ་དེ། བྲེལ་བ་དེ་རྒྱུག་དུས་ག་པར་རྒྱུག་གི་འདུག་ཕར་རྒྱུག་གི་འདུག་ཕྱི་ལོགས་ལ་ཕར། ད་རྒྱུག་དང་མ་རྒྱུག་ཅིག་ལ་སྔོན་མ་ཡིན་ན་ད་རྐང་པ་གཉིས་ཀྱིས་གོམ་པ་བརྒྱབ་ནས་རྒྱུག་གི་ཡོད་རེད། ད་དེ་མ་ཟད་ནས་ད་སྦག་སྦག་བཟོས། ཀང་ཀ་རི་བཟོས། ད་རེད་བ། ད་རི་ལི་བཟོས། ད་དེ་མ་འགྲིག་གནམ་གྲུ་བཟོས། གནམ་གྲུ་ཡ་དེང་སང་གནམ་གྲུ་དེ་ད་དཔེ་དེ་འགོར་པོ་འདུག་ཟེར་ནས་ཀོན་ཀོར་ཟེར་གྱི་བཟོས་རེད། ཐ་མ་གཅིག་སྐུ་མདུན་ཆིབས་བསྒྱུར་སྒང་ལ་ང་ཚོ་འགྲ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 ོ་རེད་ཟེར། ཁོ་གནམ་གྲུ་གཞན་དག་གི་ཆུ་ཚོད་5་འགོར་གི་ཡོད་ན་ཁོ་ཆུ་ཚོད་2་ཕྱེད་ཀ་ནང་སྐྱེལ་གི་འདུག་བ། མཇུག་མ་དེ་ཨིང་ལན་འདི་བ་ཅིག་ལ་བརྡབས་ནས་དེ་ལམ་ལྷོང་བྱུང་མ་སོང་བ། ད་དེ་འདྲ་བྱས་ནས་མང་པོ་ཟེར་གོ། ད་ག་རེ་ལབ་ན་མ་ལབ་ན་གང་དེ་ཞེ་པོ་རྒྱུག་གི་འདུག་བ། དགེ་འདུན་ཆོས་འཕེལ་གྱིས་འདི་མཁྱེན་ནས་གསུངས་ཡོད་རེད། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུགས། གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུགས། མདོར་ན་འཇིག་རྟེན་ཡོངས་རྫོགས་བང་རིམ་ནས་གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུགས་བྲིས་འདུག་བ། ས་འབུ་རྐང་མེད་ཟེར་དུས་ཨར་ཐི་བམ་བཟོ་རོགས་ཀྱི་རྐང་པ་ཡོད་མ་རེད་བ། ཡིན་ན་ཁོ་ཨ་ལོག་འདྲ་ཅིག་བརྒྱབ་ནས་ནུས་བསྡད་ཀྱི་འདུག་བ། ག་རེ་བྱེད་དུ་འགྲོ་དགོས་རེད་ཟེར་ན། ཁོ་བདེ་བ་ཅིག་དགོས་ཀྱི་རེད་ད། ཨ་ལོག་ཅིག་བརྒྱབ་ན་བདེ་བ་ཅིག་དགོས། དཔེར་ན་ང་ཚོ་ཉལ་དུས་འདི་ཚོ་ཞེ་དྲག་བདེ་པོ་མི་ཐང་ཆད་དུས་ཨ་ལོག་ཅིག་བརྒྱབ་ཀྱི་འདུག་བ། དེ་ཚོ་ག་རེ་བསྟན་དགོས་ཟེར་ན་བདེ་བ་དགོས་ཀྱི་རེད་ང་ཚོ་ཚང་མ། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག། གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག། གྲོག་མ་མིག་ཡོད་མ་རེད་དེ། ཡིན་ན་ཁོ་ཕར་རྒྱུག་ཚུར་རྒྱུག། ཨ་ནི་ཁོ་རང་གཉིས་ཐུག་ན་མགོ་གཏུག་ས་ཅིག་བྱས་ཡང་ཅིག་གནས་ཚུལ་ཅིག་ཤེས་དགོས་ས་རེད། ཤེས་ནས་ཡང་རྒྱུག་བྱེད་ཀྱི་འདུག་བ། མདོར་ན་འཇིག་རྟེན་ཡོངས་རྫོགས་བང་རིམ་ནས། མདོར་ན་འཇིག་རྟེན་ཚང་མ་ནང་ལ་གཅིག་དཔེ་དེར་གཅིག་གི་རེས་ཀམ་པི་ཊི་ཤན་ཡོད་པ་འདྲ་བོ་ཅིག་རྒྱུག་འདུག་བ། དེ་ག་རེ་ཆེད་དུ་རྒྱུག་གི་ཡོད་རེད་ཟེར་ན། གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུག། བདེ་བའི་ཆེད་དུ་རྒྱུག་གི་ཡོད་རེད། རྒྱུག་གི་རེད་དེ་རྒྱུག་ས་དེ་ག་པར་རྒྱུག་གི་རེད་ཟེར་ན་ད་ལྟ་བར་དུ་ཁ་ཕར་བལྟས་ནས་ཕྱི་ལོགས་ལ། ད་འདི་རྣམ་པ་ཚོས་ཅིག་ཤེས་ན་བསམ་སོང་། ཕྱི་ལོགས་ནས་བདེ་སྐྱིད་དེ་ཚང་མ་ཕྱི་ལོགས་ནས་ཡོང་། གཟུགས་ལ་བརྟེན་ནས། སྒྲ་ལ་བརྟེན་ནས། དྲི་ལ་བརྟེན་ནས། རོ་ལ་བརྟེན་ནས། ད་ཟ་ཡས་འཐུང་ཡས་ལ་སོགས་པ། གོན་ཡས་ལ་སོགས་པ། ད་རེག་བྱ་དེ་ཚོ་བྱུང་ན། ཨ་ནི་གལ་ཆེ་ཤོས་དེ་ཀུན་དགའ་དོན་གྲུབ་བྱུང་ན། པེ་ཤག་མིང་ལ་ཀུན་དགའ་དོན་གྲུབ་ཟེར་གྱི་འདུག་བོད་པའི་གི། ཀུན་དགའ་དོན་གྲུབ་བྱུང་ན་དེའི་ནང་ནས་ཀུན་དགའ་དོན་གྲུབ་ནང་ནས་ཨ་ནི་ཌོ་ལར་ལྗང་གུ། དེ་ལས་ལྷག་པ་ཡུ་རོ་གོང་ཆེ་མ་རེད་པས། དེ་ཚོ་བྱུང་ན་འགྲིག་གི་འདུག་བསམ་པ་རེད་ཅེ། ད་རྒྱུག་གི་ཡོད་རེད་བ། རེད་བ། དེ་གཞི་བཞག་བྱས་ནས་སའེན་སི་དང་ཊེག་ནོ་ལོ་ཇི་དེང་སང་སྐད་གྲགས་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཡས་ཅིག་འདུག་བ། དེ་ཡང་དུས་ཚོད་དོན་དག་རེད། ད་སའེན་སི་དང་ཊེག་ནོ་ལོ་ཇི་གི་ཕན་ཐོགས་མང་པོ་ཡོད་རེད་དེ། གནོད་ཚབས་བྱས་བཞག་པ་དེ་ཧ་ལམ་དེ་ལས་སྡུག་པ་སྡུག་པ་མེད་འགྲོ་བསམ་གྱི་འདུག་བ། ལོ་སྟོང་ཕྲག་མང་པོ་དཔེར་ན་ཡུཀ་རེན་དཔེ་སྦྱར་དང་། དཔེ་དེ་ལོ་དཔེ་དེ་100་ཟ་མ་ཟིན་གྱི་དེ་འདྲའི་འཛུགས་སྐྲུན་བྱས་བཞག་རྒྱུ་དེ་འདྲའི་ད་ཆ་ཚང་གཏོར་ནས་འབོམ་བརྒྱབ་ནས་གཏོར་ནས། ད་སྨྱོན་པ་སྨྱོ་ནག་ད་དེ་ཚོ་དཔོན་པོ་ཡིན་ཟེར་འགྲོ་བསྡད་ཡོད་རེད་ད་ལྟ། སྨྱོན་པ་སྨྱོ་ནག་ནང་ཆོས་ནང་ལ་ཡིན་ན་འདི་མ་རེད་ད། ནང་ཆོས་ནང་ལ་ཡིན་ན་མི་བསད་དགོས་མ་རེད། ཁོ་རང་ཤི་འགྲོ་གི་རེད་ཟེར་གོ། རེད་མ་རེད་ད། དེ་ལ་ཝིས་ཌོམ་ཟེར་དེ་ལ། ད་དེང་སང་གི་སངས་རྒྱས་ཀྱི་ཆོས་ཀྱི་བདེ་གཤེགས་གསུང་དུས་དང་པོ་མི་རྟག་པ། མི་རྟག་པ་ནང་ནས་ད་སྤྱིར་བཏང་ས་དང་རྡོ་དང་ཆུ་དེ་ཚོ་མི་རྟག་པ་ཡིན་ན་མིན་ན་ཁྱད་པར་ཞེ་དྲག་ཡོད་མ་རེད། སོ་སོ་མི་རྟག་པ་ཡིན་པ་དེ། དེ་སྒང་ལ་སྒོམ་རྒྱག་དགོས་རེད་ཟེར་གོ་རེད་བ། བྱས་ཙང་དེ་གཞིར་བཞག་བྱས་ནས་དེང་སང་གི་གཏམ་བཤད་མང་ཆེ་ནང་ལ་མི་ཚོ་ཏོག་ཙམ་འགུལ་སྐྱོད་ཐེབས་རོགས་བྱས་ན་བསམ་ནས་ངས་ལབ་ཀྱི་ཡོད། ང་ཚོ་ད་ལྟ་འཛམ་བུ་གླིང་འདིའི་ནང་ལ་ད་ལྟ་མི་ཐེར་འབུམ་8་ལྷག་ཙམ་ཡོད་རེད་ད། Over 8 billion human population ཡོད་རེད་ད་ལྟ། མི་ཐེར་འབུམ་8་ལྷག་ཟེར་དེ་ཉི་མ་དེ་རིང་ནས་བརྩིས་ནས། རེད་བ། ཕྱི་ཟླ་11་པའི་ཚེས་30་རེད་བ། དེ་རིང་ཕྱི་ཟླ་11་པའི་2124་ཕྱི་ཟླ་11་པའི་ཚེས་30་ནས་བརྩིས་ནས་ལོ་100་གི་ནང་ལོགས་ལ། ཐེར་འབུམ་8་དང་8་ལྷག་ཙམ་ཡོད་དེ་ཚང་མ་ཤི་ཚར་རེད། དེ་ངས་འབོམ་བརྒྱབ་ནས་བསད་ཀྱི་རེད་ཟེར་གྱི་མེད་ད། དེ་ཡ་བྱེད་ཀྱི་རེད་བ། དེ་མེད་ན་ཤི་འགྲོ་གི་རེད་ད། དུས་ཚོད་བསམ་བློ་བཏང་ཟེར་བ་རེད་ད། ཆོས་ཡག་པོ་ཤེས་དགོས་ཡོད་ན། ད་དེ་ནས་ཕར་བརྩིས་ནས་ལོ་100་ནང་ལོགས་ཟེར་དུས་ད་ངས་ཀྱི་དེ་ཌིས་ཀའུན་ཊི་མང་པོ་སྤྲད་ཡོད་རེད་དེ་ལ། ཕྱེད་ཆག་སྤྲད་ནས་ཤི་དགོས་རེད་ད། གཞན་ད་ལྟ་ཧོལ་འདི་ནང་འཛོམས་མཁན་ཡིན་ན་ད་ཆུང་ཤོས་ད་ལོ་20་ད་ཡིན་གྱི་རེད་བ། ལོ་20་ཡིན་ན་ད་ལོ་80་བསྡད་ཡོད་འདུག་བ། ད་ང་བཟོ་འདྲ་བ་ཡིན་ན་ང་དེ་བསམ་བློ་བཏང་གི་ཡོད་ད། ང་བཟོ་འདྲ་བ་ཡིན་ན་ལོ་70་བརྒལ་ཚར་རེད། ད་དཀོན་མཆོག་ཐུགས་རྗེ་བཀའ་དྲིན་འདྲ་བོ་དང་ཕན་ཐོགས་བྱུང་ན་ལོ་10་ཙམ་བསྡད་ཡོང་། དེ་ནས་ཧ་ལོ་ན་ལོ་20་ཙམ་བསྡད་ཡོང་། ད་དེ་ལྷག་དེ་བསྡད་ཡས་མེད་པ་ཐག་ཆོད་ཚར་རེད། དེ་ཤེས་ཡས་དྲན་གྱི་རེད་པས་ང་ཚོ་ད་དུང་། དཔེ་ཁག་པོ་ཡོད་རེད། ད་འདི་བསམ་བློ་བཏང་ཟེར་བ་རེད། དང་པོ་ཁྱེད་རང་དངོས་གནས་ཁྱེད་རང་བསམ་བློ་ལ་འགྱུར་བ་ཅིག་བཏང་མུབ་ཅིག་བྱེད་དགོས་ན་འདི་བསམ་བློ་བཏང་ཟེར། རི་ཡ་ལི་ཊི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དང་པོ་འདི་གསུངས་རེད། འདི་ལ་བསམ་བློ་ཅིག་བཏང་ཟེར་ལབ་རེད། དེ་ལ་བསམ་བློ་ཅིག་ཡང་སེ་བཏང་དགོས་རེད་དེ། དེ་དངངས་སྐྲག་ལངས་ཡའི་དོན་དག་མ་རེད། དེ་ལ་བརྟེན་ནས་ཊ་རན་སི་ཕོར་མེ་ཤན་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། རེ་ཌི་ཀལ་ཊ་རན་སི་ཕོར་མེ་ཤན་ཨིན་ཇི་སྐད་མ་བཟོ་ན་འགྱུར་བ་ཆེན་པོ་ཅིག་ཡོང་གི་རེད། ཨེ་ནས་དཔེར་ན་ད་འདི་ལ་ད་དུང་དཔེ་མཚོན་གསལ་པོ་ཅིག་བརྒྱབ་པ་ཡིན་ན། དཔེར་ན་ང་དེ་རིང་དགོང་དག་ཤི་ཡས་ཡིན་ན། ད་ཐག་རིང་པོ་ཡོད་དེ་ཡང་ང་ཚོ་བསམ་བློ་འཁོར་གི་མ་རེད་དེ། དེ་རིང་དགོང་དག་ད་ང་ཡིན་ན་ཁྱེད་རང་སུ་ཡིན་ན་སུ་ཡིན་ན་དེ་རིང་དགོང་དག་ཤི་ཡས་ཡིན་ན། མ་ཤི་གོང་ལ་ཀོ་རབ་ཤན་བྱེད་ཡས་དྲན་གི་རེད་པས། ད་དགོང་དག་ཤི་ཡས་རེད། ང་ཀོ་རབ་ཤན་ཡག་པོ་བྱས་ནས་ཤི་གི་ཡིན། ཡང་མ་ད་དེ་རིང་དགོང་དག་ཤི་ཡས་རེད། ད་འགྲོ་ཤོར་རེད། མི་གཅིག་ལ་གྲི་གཅིག་བརྒྱབ་འགྲོ་བཞག་ཡིན་ཟེར་དེ་འདྲ་ལབ་གི་རེད་པས་དེ་འདྲས། ད་སྨྱོན་པ་སྡིག་ཅན་རེ་ཞེ་པོ་དེ་འདྲ་ཡིན་ན་མ་གཏོགས་དེ་འདྲ་ཟེར་གི་མ་རེད་བ་ད། ད་ག་རེ་ཟེར་གི་རེད་ཟེར་ན། ད་ཅིག་ནང་མི་དེ་ཚོ་ལ་ཁ་ཆེམས་རེ་བཞག་ཡོད་ན་རེ་བཞག་རེད་བ། བསམ་བློ་ཡག་པོ་བཏང་ཡོད། སྨོན་ལམ་རྒྱབ་ཡོད་རེད་བ། དེ་ཅིག་བྱས་ནས། ད་ལྟ་དེ་ཆུ་མོ་སྒང་ག་གི་འགྲམ་ལ་འདི་འདུག་བ། ཆུ་མོ་སྒང་ག་ལ་འདི་ད་ཉི་མ་རེ་ལ་མི་300 300ཟེར་minimum average ཤི་ཆོག་ཁྱི་ཡོང་གི་འདུག་བ་ཕ་གི། ད་དེའི་འཁྲིས་ལ་ད་ལྟ་རྟོག་བྱེད་མཁན་ཤི་ཁ་ལ་མོ་ཉི་མ་ཁ་ཤས་ཀྱི་བཞག་ས་ཁང་པ་ཅིག་ཡོད་རེད། དེའི་ནང་ལ་ལྟ་རྟོག་བྱེད་མཁན་ས་དུ་ཅིག་ཡོད་རེད། ཁོ་རང་གིས་འདི་ཉི་མ་ཁ་ཤས་ཀྱི་ལ་ད་ཤི་འགྲོ་ཡོང་མཁན་མི་དེ་ཚོ་སྐྱེས་ཡོང་དུས་ཁོ་ཚོ་རྣམ་འགྱུར་ག་འདྲས་འདུག་ཟེར་ནས་ཁོས་བྲིས་འདུག་བ། གཅིག་པ་རེད་དོ་མང་ཆེ། ཤི་ཁ་ལ་མོ་མ་གིར་སྐྱེས་ཡོང་དུས་ནི་ཞལ་འདོན་དེ་སྐྱོར་ན་སྙན་པོ་ཞེ་པོ་འདུག་བ་ཇན་ཟེར་གི་འདུག་བ་ཇན་སྐྱོར་ན་ནམ་རྒྱུན་དང་མ་འདྲ་མང་པོ་གོ་གི་འདུག་ནམ་རྒྱུན་གོ་གི་མི་འདུག་ཨེ་ནི་འགྱོད་པ་དེ་འདྲ་ཡོད་ན། དཔེར་ན་མི་གཅིག་གིས་དེ་འདྲ་བྱས་འདུག་བ། ཁོ་ཕ་གིར་སླེབས་ནས་ད་ངེད་ཀྱི་སྤུན་ཀྱག་ང་གཉིས་རྒྱུན་ནས་མ་འཆམ་བྱས་ནས་ཁང་པ་འདི་ལ་སྐྱེས་ཅིག་བརྒྱབ་ཡིན། ད་མ་ཤི་གོང་ལ་སྐུ་མཁྱེན་དེ་ངའི་སྤུན་ཀྱག་དེ་སྐད་བཏང་རོགས་གྱིས། དེ་སྐྱེས་དེ་གཏོར་རོགས་གྱིས། དེ་མེད་ན་ང་དབུགས་འགྲོ་ས་མ་རེད། ཨེ་ནི་འགྱོད་པ་སྐྱེ་ཡོང་གི་འདུག་བ། འགྱོད་པ་སྐྱེ་ཡོང་གི་འདུག་བ། བྱས་ཙང་འདི་ད་དཔེ་དེ་དེའི་བར་དུ་སྒུག་མ་བསྡད་བྱས་ནས་རྟག་པར་ཞིག་དྲན་དགོས་རེད་དེ། དེ་དངངས་སྐྲག་ལངས་ཡས་མ་རེད། ད་དངངས་སྐྲག་ལངས་ཡས་དེ་ག་ནས་ཡོང་དགོས་རེད་ཧ་གོ་ཡོད་པས། ཞེད་སྣང་དེ། ཤི་ཡས་ལ་ཞེད་ཡས་དེ་ག་ནས་ཡོང་དགོས་རེད། ཞེད་དགོས་མ་རེད་དེ། ཤི་ཡས་དེ་ཞེད་སྣང་དེ་ག་ནས་སོ་སོ་ལ་ཆགས་པ་ཞེ་པོ་ཙང་ཞེད་དགོས་རེད། བདག་ནི་ཆགས་པ་ཡོངས་དག་ཕྱིར། འཆི་བདག་ལ་ཡང་ག་ལ་འཇིགས་ཟེར་ནས་ཆགས་པ་དེ་ཉུང་དུ་བཏང་ནས་ཁྱོད་རང་ཞེད་སྣང་གཅིག་ཀྱང་ཡོད་མ་རེད། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ། ཁྱོད་རང་ད་ལྟ་བར་དུ་ད་ལོ་20 30 40བསྡད་ཡོད་ན། ད་དེ་ནས་ཕར་བར་དུ་ལོ་300 400བསྡད་ན་བག་ཆགས་ག་རེ་བཞག་ཡས་ཡོད། མ་ཤི་ནས་རིང་པོ་ཞེ་པོ་བཞག་ན་ཞེ་པོ་ཞེ་པོ་བག་ཆགས་བཞག་ཡས་གང་ཡང་མི་འདུག་བ། རེད་བ། དེ་འདྲའི་བསམ་བློ་བཏང་བྱས་ནས། ང་དེ་ལ་སྒྲུང་སྙན་པོ་ཞིག་ཡོད་རེད། དེ་རིང་དུས་ཚོད་ཡོད་མ་རེད། ཞོག་ཞོག་མཇུག་མ་བཤད་ཡས་ཅིག་རེད་བ། བྱས་ཙང་། རེད་བ། འོ་དེ་འདྲས་རེད། དེ་འདྲས་བྱེད་དུས་སངས་རྒྱས་རང་གི་གསུང་ནང་ལ་འདུག་བ། ཤི་སྙམ་ཡིད་ལ་མེད་པའི་ཕོ་རྒོད་ཀྱི་བཙན་པོ། མདོ་ནང་གི་ལུང་རེད། ཤི་སྙམ་ཡིད་ལ་མེད་པའི་ཕོ་རྒོད་ཀྱི་བཙན་པོ། མི་དང་རོ་བཞིན་འགྱུར་ཙམ་དབུགས་གཅིག་གི་འགྲོ་ལུགས། ཨེ་སྲིད་ཞེན་པ་ཆེ་བའི་ལུས་སེམས་ཀྱི་འབྲེལ་ཚུལ། བླ་ལ་འཇིགས་སྐྲག་ཆེ་བའི་ཉམ་ང་ཞིག་ཡོད་གི་གསུངས་འདུག་སངས་རྒྱས་རང་གི་གསུང་རེད། མི་དང་རོ་ཟེར་དེ་ཁྱད་པར་ག་རེ་ཟེར་ན། དབུགས་གཅིག་གི་འགྲོ་ལུགས། དབུགས་དེ་ཕར་བཏང་ནས་ཚུར་འཐེན་ཡས་མ་བྱུང་འདི་རེད། དེ་ལ་དཔེ་གནམ་གྲུ་ཊི་ཀེ་ཊི་འདྲ་བོ་ཊི་ཀེ་ཊི་འདྲ་ཅིག་ཉོ་དེ་འདྲ་མི་འདྲ་བྱེད་དགོས་མ་རེད། གཅིག་ག་ཀོན་ཕོར་མེ་ཤན་འདུག་མི་འདུག་ལྟ་དགོས་མ་རེད། རེད་བ། མི་དང་རོ་བཞིན་འགྱུར་ཙམ་དབུགས་གཅིག་གི་འགྲོ་ལུགས། ད་དེ་ཁྱེད་རང་ཚོ་སྨན་ནང་ལ་ཡོད་རེད་བ། ད་སྨན་གྱི་ཐོག་ནས་ང་ཚོ་དངོས་གནས་བྱས་ན་ང་ཚོ་ཀོ་ལེ་བོ་རེ་ཤན་བྱས་ནས་ལས་ཀ་མང་པོ་བྱས་འདུག་ང་དེང་སང་ནང་ཆོས་བཤད་དུས་ད་འཆི་བ་མི་རྟག་པ་བཤད་དགོས་རེད་བ། འཆི་བ་མི་རྟག་ལ་རགས་པའི་མི་རྟག་པ་ཕྲ་བའི་མི་རྟག་མང་པོ་བཤད་ཡོད། རགས་པའི་མི་རྟག་པ་དེ་ད་ཁྱེད་རང་ཚོ་རྒྱུས་ཡོད་རེད། ད་དེ་བི་ཌི་ཡོ་ཡག་པོ་བཟོ་ཤེས་མཁན་བྱོས་ན་འདི་དབུགས་ག་འདྲས་འཐེན་གྱི་འདུག་གཅིག་བལྟ་དེ་དང་པོ་ཕྱི་ནང་ལོག་ནས། དབུགས་དེ་ག་འདྲས་འཐེན་གྱི་འདུག་དབུགས་འགྲོ་ས་དེ་རྩ་སྦུག་དེ་ག་འདྲས་ཅིག་འདུག་རེད་བ། དཔེ་དེ་འགྱུར་བ་མེད་མཁན་མཁྲེགས་པོ་ཞེ་པོ་ཅིག་འདུག་ཡོད་རེད་པས། རྩ་སྦུག་དེ་ག་འདྲས་ཅིག་ཡོད་རེད། ཁ་ལག་ཟ་སྟངས་དང་བྱེད་སྟངས་ཏོག་ཙམ་ནོར་ན་འདི་རྩ་སྦུག་དེ་འགག་ན་ཚར་རེད། སང་ཉིན་ན་ཧག་ཧག་ཧག་ལ་བསྡད་ཡོད་རེད། འོ་དེ་ཚོ་བསྟན་དགོས་འདུག་ད་དེང་སང་ཕྱི་ལོགས་ལ། ཨེ་ནས་ཨིན་ཇི་སྐད་མ་སོང་ན་ཀོན་ཝིན་སིང་ཞེ་པོ་ཡོང་ས་རེད། མགོན་པོ་ཀླུ་སྒྲུབ་གསུངས་འདུག་བ། དགོང་དག་མར་ཉལ་ནས་ཞོགས་ཀས་ཡར་ལངས་ཐུབ་ཡས་དེ་ངོ་མཚར་ཆེ་ཟེར་འདུག་བ། ཧང་སང་ཡས་རེད་ལབ་འདུག་བ། ང་ཚོ་we take it for granted། དེ་འདྲས་རེད་མི་འདུག་བ། འོ་དེ་འདྲས་ཡིན་དུས་ད་ངས་ག་རེ་ཟེར་དགོས་རེད་ཟེར་ན། དེ་འདྲས་ཏོག་ཙམ་བསམ་བློ་བཏང་ཡོང་དུས་ཨེ་ནི་དངོས་གནས་དྲང་གནས་དེ་འཆམ་མཐུན་བྱེད་ཡས་དང་གཅིག་གཅིག་ལ་རོགས་པ་བྱེད་ཡས་དང་ཨེ་ནི་བསྡད་པའི་རིང་ལ་ག་རེ་ཟེར་དགོས་རེད། ལས་ཀ་སྡུག་ཅག་མ་བྱེད་ཡས་དང་མི་ཚང་མ་སྐྱིད་པོ་བཟོ་ཡས་དང་འཆམ་མཐུན་བྱེད་ཡས་དང་གཅིག་གཅིག་ལ་རོགས་བྱེད་ཡས་དང་ལྷག་པར་དུ་ག་རེ་ཟེར་དགོས་རེད། སློབ་དཔོན་པད་མ་འབྱུང་གནས་གསུངས་ཀྱི་འདུག་བ། ནད་པ་དང་ཉམ་ཐག་དེ་འདྲས་ལ་རོགས་པ་མ་བྱས་ན་ཨེ་ནི་མི་མ་རེད་ཟེར་འདུག་བ། མགོན་པོ་ཀླུ་སྒྲུབ་གསུངས་གནང་འདུག་བ། ཨོ་དེ་འདྲ་བྱས་ན་ཕར་ཕྱོགས་གཅིག་པུ་ལ་ཕན་ཡས་སྐད་ཆ་མ་རེད་ད། You're not doing a sacrifice. སོ་སོ་རང་བཞིན་ཁོ་རང་གི་བདེ་བ་སླེབས་ཡོང་གི་རེད། སྐྱིད་པོ་སླེབས་ཡོང་གི་རེད། ཚེ་རིང་དུ་འགྲོ་གི་རེད། དངོས་ཡོད་གནས་ཚུལ་རེད་ད་དེ། ཨེ་ནི་དེ་འདྲས་ཀྱི་ད་ཁྱེད་རང་ཚོ་ལ་མེད་ཡོད་ཀྱི་རེད་དེ། དེ་ལབ་ཡས་ང་ཚོ་གལ་ཆེན་པོ་རེད་ཤག་ད་ཁྱེད་རང་ཚོ་ལྷག་པར་སྤྱིར་བཏང་ང་ཚོ་སུ་ཡིན་ན་ཆོས་ཉམས་ལེན་བྱེད། ལྷག་པར་དུ་ཁྱེད་རང་ཚོ་སྨན་གྱི་ལས་ཀ་བྱེད་མཁན་ཡིན་ན། ནད་པ་ལ་ཚ་གཅིག་སེམས་གཏིང་གི་བརྩེ་བ་དགོས་རེད། སྙིང་རྗེ་དགོས་རེད། དགའ་སྣང་དགོས་རེད། ད་དེ་འདྲས་ཁོ་དཀའ་ངལ་ཡོད་དེ་ངས་ཅིག་ང་རང་ཏོག་ཙམ་སྦྱངས་པའི་དེ་ལ་བརྟེན་ནས་ངས་ཁོ་རོགས་པ་བྱེད་ཐུབ་སོང་བ་སང་དགའ་སྣང་དགོས་རེད། ནད་པ་མཐོང་ཡོང་དུས་ནས་དགའ་སྣང་དགོས་རེད། ད་ནི་འདི་ཨེམ་ཆི་གཅིག་པུ་མ་རེད་ད། ང་ཚོ་སུ་ཡིན་ན། གང་ཟེར་ན་བརྩེ་བ་ཡོད་ན། བརྩེ་བ་ཡོད་ན། མི་འདི་ཁོ་དཀའ་ལས་ཁག་པོ་ནད་པ་འདྲ་བོ་ད་ཅིག་ན་དེ་ངས་དཀའ་ངལ་ག་འདྲས་བྱུང་ན་ཁོ་ལ་རོགས་པ་བྱེད་ལ་དཀའ་ངལ་འཕྲད་ཀྱི་མ་རེད། བརྩེ་བ་ཡོད་རེད་བ། དཔེར་ན་སོ་སོ་སྤུན་ཀྱག་འཆམ་པོ་ཅིག་ལ་རོགས་པ་བྱེད་ག་འགྲོ་དུས་དཀའ་ལས་འཕྲད་ཀྱི་འདུག་བས། དཀའ་ལས་ཉུང་བ་འཕྲད་ཀྱི་རེད། ད་དུང་ངས་ད་ཅོ་ཅོ་ལ་རོགས་པ་བྱེད་ཐུབ་སོང་། རེད་བ། པཱ་ལ་རོགས་པ་བྱེད་ཐུབ་སོང་། དགའ་སྣང་སླེབས་ཀྱི་འདུག་བ། བརྩེ་བ་ཡོད་རེད་བ། བརྩེ་བ་མེད་ས་ཅིག་ན་ད་ཁོ་གཡོག་པོ་རྒྱུག་གི་འདུག་ཞེ་པོ་མྱངས་བྱུང་ཟེར་ལབ་ཀྱི་འདུག་བ། མྱངས་ཡས་དེ་གཙོ་བོ་དཀའ་ལས་ཁག་ཡོད་ཀྱི་དེ་གཙོ་བོ་སེམས་ཀྱི་རེད། ཁོ་ང་ངོ་སྐོར་ཤེས་ཀྱི་མེད་ད་ཞེ་པོ་མྱངས་བྱུང་ཟེར། འོ་དེ་བརྩེ་བ་ད་ཕ་མ་ནང་བཞིན་བརྩེ་བ་ད་ཁག་པོ་རེད་བ། ང་ཚོ་ག་ལེ་ག་ལེ་སྦྱང་དགོས་རེད་མ་གཏོགས། ཡིན་ན་བརྩེ་བ་ཡོད་ན་རེད་བ། འོ་ད། དངོས་གནས་ཁྱད་མཚར་ཞེ་པོ་རེད། ད་ཁྱེད་རང་ཚོ་ཉམས་ལེན་བྱས་ནས་ད་བྱེད་ཀྱི་ཡོད་ཀྱི་རེད། ང་ལས་ལྷག་ཉམས་ལེན་བྱེད་མཁན་ཡོད་ཀྱི་རེད། ད་བྱམས་པ་སྒོམ་ནས་འདུག་སེ་ལྟ་ཡོང་དུས་མི་ཁོ་རང་ཕ་གི་ནམ་རྒྱུན་ང་ཚོ་བརྩེ་བ་མེད་དུས་ཡང་མི་མདོག་ཡག་ཉེས་མཐོང་ཡོང་གི་འདུག་བ། བརྩེ་བ་ཡོད་ན་མདོག་ཡག་ཉེས་ཞེ་དྲག་ཡོད་མ་རེད། ཚང་མ་སྙིང་རྗེ་པོ་མཐོང་གི་རེད། ཕ་མས་ཀྱི་སོ་སོ་སྤུ་གུ་མདོག་ང་ཚོ་སྤྱིར་བཏང་ལྟ་སྟངས་བྱས་ན་མདོག་ངན་འདྲ་བོ་མགོ་ཆེན་པོ་ཡོད་ན་ཕ་མས་ཀྱི་མགོ་ཅན་རེད་ལབ་དགོས། ད་དེ་ག་ཚོད་རྩེད་མོ་བྱས་ནས་ངའི་སྤུ་གུ་མདོག་ངན་མགོ་ཅན་ལབ་མདོག་ཁ་པོ་རེད་མ་གཏོགས་སེམས་གཏིང་གི་མགོ་ཅན་ལབ་གི་མ་རེད། སྤུ་གུ་དབང་པོ་སྐྱོན་ཅན་ཞིག་ན་ཕ་མས་ཀྱི་བརྩེ་བ་བྱས་ནས་ང་མ་ཨེག་ཛམ་པལ་ཁོ་རང་ཡོད། ཧང་སང་ཡ་རེད། ད་བྱམས་པ་དང་སྙིང་རྗེ་ཚོ་བསམ་བློ་ཡག་པོ་ཅིག་བཏང་གི་ཡིན་ན་དེ་ཡོད་ན་ཨ་ནི་མི་ལ་ཕན་སེམས་རང་བཞིན་གྱིས་བྱེད་ཐུབ་ཡོད། སོ་སོ་ན་ཚ་མང་པོ་སེལ་འགྲོ་ཡོད་རེད་ད། ད་ལྟ་ང་ཚོ་ནང་ཆོས་འདི་ག་རེ་ཟེར་དགོས་རེད། ནང་གི་ད་བསམ་བློ་བྱམས་སྙིང་རྗེ་དང་ད་དེ་ཚོ་ཧ་གོ་དགོས་རེད་ཟེར། དེ་ཚོ་བསམ་བློ་ལ་བརྟེན་ནས་མཇུག་མ་སངས་རྒྱས་ཐུབ་ཀྱི་རེད། དེ་གཅིག་པོ་མ་རེད་ད། ཚེ་འདི་ཁོ་རང་ལ། དཔེར་ན་ང་ལ་དཔེ་སྦྱར་བ་ཡིན་ན་ང་དེ་འདྲས་ཀྱི་སྨན་སྐོར་ནས་ཤེས་ཀྱི་མེད། འཕྲོད་བསྟེན་ཞེ་པོ་ཅིག་ཨེག་སར་སའིཛ་བྱས་ནས་དེ་འདྲས་ནས་ཞེ་པོ་ཞེ་པོ་ཤེས་ཀྱི་མེད་དེ། ད་ཕལ་ཆེར་སྨན་དེ་ནང་ཆོས་ཏོག་ཙམ་སྦྱངས་པ་འདི་བཀའ་དྲིན་ཡིན་ས་རེད་བསམ་གྱི་འདུག་ཧ་ལམ་ཧ་ལམ་ཞེ་དྲག་སྡུག་ག་ན་མ་མྱོང་། ལོ་70་བར་སླེབས་ཚར་རེད། སྡུག་ག་ཞེ་པོ་དེ་འདྲས་ཧང་སང་ཡ་དེ་འདྲས་ན་མ་མྱོང་། དེ་ལྷག་པར་དུ་ཆོས་སྦྱངས་ནས་བྱས་ནས། ད་ད་ལྟ་དཔེ་དེ་འདི་ག་རེ་ཟེར་དགོས་རེད། ང་ཚོ་རྟེན་འབྲེལ་དང་སྟོང་པ་ཉིད་བསམ་བློ་བསྐོར་ན་འོ་ད་ན་ཚ་ཚང་མ་དྲག་ཡས་ཀྱི་སྨན་ཡོད་ན་མེད་ན་དེ་འདི་རེད་ཟེར་དཔེ་ཆ་ཁོ་རང་ནང་ལ་འདུག་བ། འོ་དེ་ཚོ་ང་ཚོ་མ་ཤེས་རེད་མ་གཏོགས་པས། གང་ཟེར་ན་ང་ཚོ་ན་ཚ་ཚང་མ་ག་རེ་བྱས་ནས་ཡོང་དགོས་རེད། སྤྱོད་ལམ་སྐྱོ་དྲགས། འཕྲོད་བསྟེན་ཟེར་ལབ་ཀྱི་ཡོད་རེད་བ། འཕྲོད་པ་དེ་མ་བསྟེན། ད་ང་དེ་ལ་དགའ་བོ་ཡོད་ཟེར་ལབ་ཤག་རེད་ནི། དགའ་བོ་ཡོད་ཟེར་ལབ། མངར་མོ་ཟ། སྐྱུར་མོ་ཟ་ཟེར་ཁ་ཕེ་དེ་ཁ་ཐེབས་སེ་བ་ཁ་ནང་ལ་བླུགས། ནང་ལོགས་དེ་ཕྱི་ལོགས་པགས་པ་དེ་གཡོགས་ཤག་ཡིན་ཙང་ནང་ལོགས་ལ་ག་རེ་འགྲོ་གི་ཡོད་མེད་ཧ་གོ་གི་མ་རེད་བ། ག་པར་འགྲོ་གི་ཡོད་མེད་ཧ་གོ་གི་མ་རེད་བ། བྱས་ཙང་འདི་ངས་བསྟེན་དགོས་འདུག་ཟེར་རྒྱུ་མཚན་འདི་རེད། རེད་བ། འདི་གཅིག་ཡག་པོ་ཤེས་ན། ཨོ་ད་དེ་འདྲས་གང་བྱུང་མང་བྱུང་ད་བླུག་གི་མི་འདུག་བ་ཟེར། ཁོ་ལས་ཀ་བྱེད་མཁན་ཁོ་ཐབས་སྐྱོ་བོ་ཡོད་ད་བསམ་བསམ་བློ་འཁོར་གི་རེད་བ། ཨ་ནི་ཁ་ལག་ཟ་དུས་ཁ་ནང་ལ་བསྡད་ནས་ཡག་པོ་རྒྱབ་གི་མ་རེད། མགྱོགས་པོ་མགྱོགས་པོ་མིད་བཞག་གི་རེད། ད་བྱས་ཙང་མདོར་བསྡུས་ནས་བཤད་ན་སངས་རྒྱས་བཅོམ་ལྡན་འདས་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གསུང་གི་ཡོད་རེད། ག་རེ་གསུང་གི་རེད་ཟེར་ན་ང་ཚོ་སྡུག་བསྔལ་མང་ཆེ་བ་སོ་སོས་བཟོས་ཀྱོག་རེད་ཟེར་གི་རེད་དེ། ད་མདོར་བསྡུས་ན་འདི་རེད་ད། མང་ཆེ་སོ་སོས་བཟོས་ཟེར་དུས་རྐང་བཙུགས་ན་བཟོ་མ་རེད། ད་སོ་སོས་དོ་སྣང་མ་བྱས་མ་ཤེས་པ་བྱས་ནས་ཆགས་བསྡད་ཡོད་རེད། ད་ཁྱོད་རང་དོ་སྣང་ཏོག་ཙམ་བྱས་ནས་འགྱུར་བ་ཏོག་ཙམ་བཏང་ན་ཁྱོད་རང་སྡུག་བསྔལ་མང་པོ་ལས་སླ་བོ་བྱས་ནས་མེད་པ་བཟོ་ཐུབ་100%་རེད་ད། དེ་ཚོ་ག་རན་ཊི་རེད་ད། འོ་ད་དེ་འདྲས་ཀྱི་སྦྱང་ཡས་ཀྱི་ཆོས་དེ་ད་ང་ཚོ་ལ་ཡོད་རེད། འོ་དེ་འདྲས་ཡིན་ཙང་ད་ང་ཚོ་གི་ནང་ཆོས་ནང་ལ་སྒོམ་ཟེར་ཅིག་ལབ་ཀྱི་འདུག་བ། སྒོམ་ཟེར་དུས་མིག་བཙུམ་གྲུ་བཞི་ཅིག་བསྡད་དེ་ལབ་ཀྱི་ཡོད་མ་རེད། སྒོམ་ཟེར་དུས་ཡག་ག་དེ་ལ་གོམས་འདྲིས་བསྟེན་ཟེར་དགོས་རེད། རྐུབ་བཀྱག་སྒང་ལ་བསྡད་ན་རེད། མ་བསྡད་ན་ཁྱད་པར་གང་ཡོད་མ་རེད། བསྡད་ཆོག་གི་རེད། མིག་བཙུམ་ཆོག་གི་རེད། ད་ག་རེ་བྱས་ན་རེད། གཙོ་བོ་གཙོ་བོ་དེ། ང་ཚོ་ད་ལྟ་སྡུག་ག་ཅིག་ལ་མང་ང་གོམས་བསྡད་ཡོད་རེད། ཡག་ག་ལ་གོམས་ཡོད་མ་རེད། སྡུག་ག་དེ་ལ་གོམས་བསྡད་ཡོད་ཙང་དཀའ་ངལ་འཕྲད་ཀྱི་ཡོད་རེད། སྡུག་བསྔལ་མྱང་གི་ཡོད་རེད། དེ་སྡུག་བསྔལ་འདོར་གི་ཡོད་མ་རེད། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལ་འདུག་བ། སྒོམ་གྱི་མགོ་ད་ག་རང་རེད། རང་སེམས་ཀྱི་དབང་དུ་བྱས། སེམས་ཉོན་མོངས་པའི་དབང་དུ་བྱས། དེ་ལ་སྡུག་བསྔལ་སྐྱེ་གི། དེ་ལ་བརྟེན་ནས་སྡུག་བསྔལ་སྐྱེ་གི་ཡོད་ཙང་། ཨ་ནི་ད་དེ་ཧ་གོ་བ་བྱས་ནས་ད་དགེ་བ་ལ་གོམས་ཟེར། དགེ་བ་ལ་གོམས་ཟེར། གོམས་འདྲིས་བསྟེན་ཟེར་དུས་ད་དེ་རེད་སྐད་ཆ་དེ། དགེ་བ་ལ་གོམས་ཟེར་དུས་ཉི་མ་གཅིག་གཉིས་ཀྱི་གོམས་ན་ཕན་ཐོགས་རེད་པས། ཐོགས་མ་རེད། སེམས་ཁོ་རང་རྐྱང་ལངས་ཤོར་ཚར་རེད། Our minds are basically addicted to many things. རྐྱང་ལངས་ཤོར་རྒྱུ་རེད། ལངས་ཤོར་རེད། བློ་ངན་ལངས་ཤོར་ཟེར་དཔེ་ཆ་ནང་ལབ་ཀྱི་འདུག་བ། ད་འདི་ཚོ་བཀུག་ནས་ཁོ་ཡང་སེ་བསམ་བློ་བཏང་ཡང་སེ་གོམས་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་འདྲ་བོ་ད་ག་ལེ་ག་ལེ་ཆགས་ཡས་ཀྱི་ང་ཚོ་རེ་བ་ཡོད་རེད་བ། དེ་མེད་ན་འདི་ཕྱོགས་འགྲོ་བ་ཕྱིན་འགྲོ་ཡས་ཀྱི། ད་འདི་གོམས་དགོས་དོ། གོམས་ཟེར་དུས་ད་རྒྱུན་དུ་རྟག་པར་ཞིག་པྲེག་ཊིས་བྱེད་དགོས་རེད་ཟེར་བ་རེད། ཕྱི་ལོགས་ཀྱི་ཡོ་ག་དང་ལུས་རྩལ་དེ་ཚོ་རྩེ་ན་ཡག་པོ་རེད། རེད་དེ། གཙོ་བོ་གཙོ་བོ་ནང་གི་བསམ་བློ་དེ་ཡག་པོ་ཅིག་གོམས། སྡུག་ག་དེ་ཚོ་སོ་སོ་ཉོན་མོངས་པ་དང་པོ་ངོ་འཕྲོད་པ་བྱེད། ཐོས་པས་ཆོས་ལ་ཐོས་པ་བྱས་ནས་ཉོན་མོངས་ངོ་འཕྲོད་པ་བྱེད། བསམ་པ་བྱས་ནས་ནི་ཉོན་མོངས་བསྟེན་སྟངས་ཤེས་པ་བྱེད། ཨ་ནི་སྒོམ་ཉམས་ལེན་བྱས་ནས་ནི་ཉོན་མོངས་པའི་རྩ་བ་ནས་སྤང་ཡས་ཐོས་བསམ་སྒོམ་གསུམ་ཟེར་དེ་འདྲས་སུ་སྦྱར་ཡོང་གི་འདུག་བ། རེད་བ། དཔེར་ན་ང་ཚོ་ཁ་རེ་ཅིག་སྐོམ་དགོས་ཡོད་ན། ཆུ་ག་པར་ཡོད་ཤེས་ཀྱི་མེད་ན་དང་པོ་ཐོས་དགོས་ཀྱི་འདུག་བ། ཐོས་པ་ཙམ་གྱིས་ཁ་སྐོམ་ཚུགས་ཀྱི་མི་འདུག་བ། ཆུ་ཡོད་ས་དེ་ལ་འགྲོ་དགོས་འདུག་དེ་བསམ་བློ་བཏང་ཡས་དེ་གཅིག་པར་འགྲོ་དགོས་འདུག་ད་འགྲོ་ནས་ཕ་གིར་སླེབས་སོང་ན་ཡར་རྒྱས་ཆེན་པོ་ཕྱིན་རེད། ཉེ་པོ་སླེབས་རེད། དེ་ཡིན་ན་ད་ཆུ་འཁྲིས་ལ་སླེབས་སོང་། ད་འགྲིག་སོང་ཟེར་ལབ་ན་ཆུ་ཁ་སྐོམ་ཚུགས་མ་རེད་བ། ད་གསུམ་པ་དེ་འཐུང་དགོས་འདུག་བ། བྱས་ཙང་ང་ཚོ་མང་ཆེ་དེ་མང་ཆེ་གི་དེ་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཁོ་རང་ཡོད་མ་རེད། ད་ཏོག་ཙམ་དྲག་ག་དེ་ཚོ་ཐོས་པ་ཏོག་ཙམ་བྱེད་དགོས་རེད། ད་སི་ཊ་ཌི་ཏོག་ཙམ་བྱེད་དགོས་རེད། དེ་རྗེས་ལ་བསམ་བློ་བཏང་ནས་སོ་སོ་རང་གི་ཧོམ་ཝོག་བྱས་ནས་བསམ་བློ་བཏང་དེ་བྱེད་མཁན་ཉུང་ཉུང་རེད། དེ་མེད་ཙང་ཡར་རྒྱས་འགྲོ་གི་མ་རེད། ད་དེ་གསུམ་པ་དེ་ད་སྒོམ་ནས་དངོས་གནས་སོ་སོ་རྒྱུད་ཐོག་ལ་བཀལ་ནས་ཉམས་ལེན་བྱས་ནས་སྒོམ་མཁན་དེ་དེ་ལས་དཀོན་པ་རེད་ད། ད་ཧིན་དི་སྐད་མ་སོང་ན་ཡང་ཨམ་ལོག་མར་ཁ་ཆ་ད་ཟེར། ད་ནོར་འཁྲུལ་བཏང་ས་དེ་ནོར་གི་ཡོད་རེད། ཡང་སེ་བྱེད་དགོས་རེད་བ། སྔོན་མ་ང་མི་གཅིག་གིས་དྲིས་མྱོང་། དགེ་བཤེས་ལགས། རྒྱལ་བ་རིན་པོ་ཆེ་གསུང་ཆོས་འདི་འདྲ་ཞུས་དུས་ཨ་ནི། ག་རེ་ཟེར་ཐུན་དྲུག་ཟེར་སྐྱོར་ཡས་དེ་འདྲ་འདུག་བ། དཔེ་དེ་ཐུན་ལྔ་ཙམ་དྲུག་ཙམ་དེ་འདྲ་སྒོམ་རྒྱག་ཡོད། དེ་འདྲ་ལྔ་ཙམ་དྲུག་ཙམ་དེ་འདྲ་ག་རེ་བྱས་ནས་བྱེད་དགོས་རེད་ཟེར་གྱི་འདུག་ང་ཐེངས་དང་པོ་དེ་ང་ལན་རྒྱབ་ཐུབ་མ་སོང་། ད་དེང་སང་ལན་རྒྱབ་ཡས་ཡོད། ད་དེང་སང་དྲི་བ་འདི་བཏང་ན་ཕར་ལན་འདི་ལབ་པ་ནི་ཁྱོད་རང་གཟུགས་པོ་ཆེད་དུ་ཁ་ལག་ཐེངས་ག་ཚོད་ཟ་གི་ཡོད་ལབ་ཡོད། བྲེག་ཕ་སི་ལན་ཆི་ཌི་ནར་འདི་ཚིག་མི་འདུག་བ། པ་རུ་པ་རུ་ལ་མང་པོ་ཟ་དགོས་འདུག་བ། ཨ་ནི་སེམས་ལ་འདི་ནང་བཞིན་ཁ་ལག་སྤྲད་དགོས་རེད་ཟེར་དགོས་རེད། སེམས་ཀྱི་ཁ་ལག་རེད་བ། ཆོས་ཟེར་དུས་ད་ལུས་དང་སེམས་གཉིས་ཀ་བདག་པོ་རྒྱག་དགོས་རེད་བ། དེ་ནང་ནས་བོ་སི་འདྲ་བོ་དེ་སུ་རེད། དབང་སྒྱུར་མཁན་དེ་སུ་རེད། ཁྱོད་རང་ཤར་ལ་རྒྱུག་ནུབ་ལ་རྒྱུག་རེད་བ། ཟེར་མཁན་དེ་སུ་རེད། འོ་དེ་བཀའ་བཏང་མཁན་སེམས་དེ་ཁོ་རང་ཡག་པོ་མེད་ན་ད་ཁྱོད་རང་འདུག་ས་རྐྱང་རྐྱང་ཅིག་བཏང་གི་རེད་དེ། བྱས་ཙང་སེམས་དེ་འགྱུར་བ་བཏང་ཟེར་བ་རེད། ཡིན་ན་ང་ཚོ་དེ་བྱེད་དགོས་མ་རེད། ཁོ་མཐོང་ཡས་མེད་ཙང་སྣང་ཆུང་བཏང་ཤག་མཐོང་ཡས་ཐོས་ཡས་ཡོད་མཁན་རྐྱང་རྐྱང་ཅིག་ལ་འཐམ་ནས་བསྡད། བྱས་ཙང་ད་དེ་འདྲ་ཡིན་ཙང་ད་མདོར་བསྡུས་ནས་བཤད་ན་ང་ཚོ་འདིའི་རྗེས་ལ་ད་ངས་འདི་མང་པོ་ཅིག་བྲིས་ཡོད་དེ། དེ་ཡང་ངས་ཀློག་གི་ཡོང་མི་འདུག་ནམ་རྒྱུན་ད་གཡུག་ཞོག་ཤོར་བ། བྱས་ཙང་ད་ཐོས་བསམ་སྒོམ་གསུམ་བྱེད་ས་དེ་ད། ད་ནང་ཆོས་ངས་གོ་བདེ་བོ་བཤད་པའི་སྐད་ཆ་རེད། ད་ཐོས་བསམ་སྒོམ་གསུམ་དེ་ག་རེ་སྒང་ལ་བྱེད་དགོས་རེད་ཟེར་ན། Law of Nature སྒང་ལ། རང་བཞིན་གྱི་གཏན་ཁྲིམས་ག་རེ་ཡིན་པ། ཁྱེད་རང་གི་འདོད་པ་དང་ངའི་འདོད་པ་ལ་བརྟེན་ནས་བཟོས་བཞག་རྒྱུ་མིན་པ། དངོས་ཡོད་གནས་ཚུལ་ག་རེ་བྱས་འདི་བསམ་བློ་བཏང་ཟེར་བ་རེད། ད་མདོར་བསྡུས་ན་ནང་ཆོས་བཤད་ཡོང་དུས་གཞི་བདེན་པ་གཉིས་ཟེར་གྱི་འདུག་བ། བདེན་པ་གཉིས་ཟེར་དུས་ད་སངས་རྒྱས་བཅོམ་ལྡན་འདས་བཟོས་བཞག་རྒྱུ་མ་རེད། ཁོ་རང་ཕ་གི་ཡོད་ཡོད་པ་རེད། ཀུན་རྫོབ་བདེན་པ་དོན་དམ་བདེན་པ་ཚིག་མཁྲེགས་པོ་འདྲ་ཅིག་རེད་མ་གཏོགས། Law of Nature ཟེར་བ་འདི་ལ་བསམ་བློ་བཏང་ཟེར་བ། དེ་ནི་འདུག་སེ་མ་བྱུང་སྟེ་མི་རྟག་སྡུག་བསྔལ་སྟོང་བདག་མེད། མི་རྟག་སྡུག་བསྔལ་སྟོང་བདག་མེད་གསུམ་པོ་དེ་ནི་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བྱེད་པའི་ཆོས་ནི་རང་བཞིན་མེད་པ་ཡིན། ད་དེ་ནི་མ་སླེབས་ཡོང་དུས་ད་མི་རྟག་པ་བསམ་བློ་བཏང་ཟེར། མི་རྟག་པ་དེ་སངས་རྒྱས་བཅོམ་ལྡན་འདས་སླེབས་ནས་བཟོས་བཞག་རྒྱུ་རེད་པས། ཁོ་རང་དཔེ་དེ་མགོ་བདེ་བོ་བྱས་ནས་བཟོས་བཞག་རྒྱུ་རེད་པས། མ་རེད། ཡོད་ཡོད་པ་རེད། ཡོད་ཡོད་པ་རེད་དེ་ང་ཚོ་དོ་སྣང་ཁོ་རང་བྱེད་ཀྱི་མེད་པ། མི་རྟག་པ་ཡིན། འགྱུར་འགྲོ་གི་རེད། ཤི་འགྲོ་གི་རེད་བསམ་གྱི་ཁོ་རང་ཡོད་མ་རེད། ང་མ་ད་ག་རང་ཡིན་བསམ་ནས་ལོ་90་སླེབས་ན་རང་འཇགས་ཡིན་བསམ་དེ་ནས་ལོ་90་སླེབས་དེ་ངས་སྤོ་ལགས་ཅིག་དྲིས་དང་། སྤོ་ལགས་ཁྱེད་རང་ད་ལོ་ཆེ་ཆེ་རེད་འདུག་བ། ཤི་གི་རེད་པས་ཟེར་དང་། ད་ཤི་དེ་ཤི་གི་རེད་ཟེར། དེ་རིང་ཤི་གི་ཡོད་ན། དེ་རིང་རང་དུ་ཤི་ཨ་ཡོང་ཟེར། ནམ་ཞིག་འཆི་སྙམ་པ་ཀུན་ལ་ཡོད་ཀྱང་ཟེར་རེད། ཉི་མ་གཅིག་ཤི་གི་རེད་ཟེར་ཚང་མ་ཡོད་རེད་ཟེར། དཀའ་ལས་རྙོག་དྲ་ག་རེ་ཟེར་ན་དེ་རིང་མི་འཆི་སྙམ་པ་བློ་དེ་གིས་ད་བར་ཆད་བྱེད་དགོས་རེད་ཟེར། དེ་རིང་ཤི་གི་མེད་ན་ཡང་གྲ་སྒྲིག་བྱེད་དགོས་རོ། ཡང་ཁ་ལག་བཟོ་དགོས་རོ། འོ་དེ་དང་། དེ་འདྲས་རེད་འདུག་བ། འོ་དེ་འདྲས་ཡིན་དུས་ད་ང་ཚོ་ག་རེ་ཟེར་དགོས་ཟེར་ན། སངས་རྒྱས་བཅོམ་ལྡན་འདས་གསུངས་དེ་ཧང་སང་ཡ་རེད། མི་རྟག་པ་ཟེར་དེ་སུ་གང་གིས་མི་རྟག་པ་མ་རེད་ལབ་དེ། རྒྱུ་དང་རྐྱེན་ལ་ལྟོས་བཞག་པ་བྱས་ན་མི་རྟག་པ་རེད། འགྱུར་འགྲོ་གི་རེད། ཤི་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད་ཟེར་དེ། ད་དེ་ཡང་མི་རྟག་པ་ཟེར་དེ་སྡུག་ཅག་རྐྱང་རྐྱང་ཟེར་གོ་མ་རེད་ད། མི་རྟག་པ་ཟེར་དེ་འགྱུར་འགྲོ་བ་ཟེར་གོ་རེད། ད་འགྱུར་བའི་ནང་ལ་ཞི་ཡས་ཡོང་གི་རེད། རེད་བ། ཡང་ཁོ་འགྱུར་ཡས་ཡོད་ཙང་ཡག་པོ་བྱས་ན་ཡག་ག་ཆགས་ཡས་ཡོད་རེད་དེ། མི་རྟག་པ་དེ་དཔེ་དེ་འདི་རེད། རྒྱ་མཚོ་འདྲ་བོ་ཅིག་རེད། རྒྱ་མཚོ་འདུག་སེ་རླབས་མང་པོ་འགྲོ་བསྡད་མཁན་འདྲ་བོ་ཅིག་ད་དེའི་ནང་ལ་རྒྱ་མཚོ་རླབས་ཁོ་རང་རྒྱ་མཚོ་ཁོ་རང་གི་རླབས་མང་པོ་ཅིག་འདུག་སེ་འགྲོ་བསྡད་དུས་རྐྱལ་མི་ཤེས་མཁན་ཅིག་འདི་ན་མཆོངས་ན་ཤི་གི་རེད་བ། རྐྱལ་ཤེས་མཁན་ཅིག་ན་ཁོ་སར་ཕིང་ཟེར་གི་འདུག་བ། དེང་སང་རླབས་རེ་ཡོང་དུས་དེའི་སྒང་ལ་དཔེ་དེ་མཆོངས་ཀྱིན་ད་ལྟ་ཁོ་ཤི་ཚར་སོང་བསམ་ནས་ཡང་ཁོ་རླབས་ཅིག་སྒང་ལ་ཞོན་ནས་ཡར་ཐོན་ཡོང་གི་འདུག་བ། ང་སར་ཕིང་དེ་འདྲའི་ལྟ་ག་འགྲོ་མྱོང་རོ། དེ་བྱས་ཡོང་དུས། བྱས་ཙང་go with the flow ཟེར་དེ་ཨིན་ཇི་སྐད་go with the flow། མི་རྟག་པ་དང་རང་བཞིན་མེད་པ་དང་དུས་ཚོད་ཀྱི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་དང་མཐུན་པར་འགྲོ་ཐུབ་ན། དཀའ་ངལ་ཚང་མ་སེལ་ཐུབ་ཡོད་ཅིག་བྱས་ཙང་ཨ་ནི་སྡུག་བསྔལ་བ་ཟེར་དེ་སྡུག་བསྔལ་མེད་མཁན་མི་འདུག་ག་སུ་ལ་བལྟས་ན། རེད་བ། ད་ཅི་ངས་བཤད་ཚར་རེད། ཨ་ནི་རྟེན་འབྲེལ་ཟེར་ལབ་རེད། ང་ཚོ་ཚང་མ་ཕན་ཚུན་གཅིག་གཅིག་ལ་བརྟེན་ནས་འབྲེལ་བསྡད་ཡོད་རེད་ཟེར་རེད། ད་དེང་སང་ཚན་རིག་པ་ཚོས་ཁ་གྲག་ཡོང་གི་འདུག་བ། The butterfly effect ཟེར་ཆོག་རེད། དཔེ་འཛམ་བུ་གླིང་གི་མཐའ་མཐའ་དེ་ལ་བ་ཊར་ཕ་ལའི་ཅིག་གཤོག་པ་འདུག་སེ་བརྡབས་ནས་འཛམ་བུ་གླིང་མཐའ་གཅིག་ལ་འགུལ་སྐྱོད་བཏང་གི་རེད་ཟེར། ད་དེ་འདྲ་ཅིག་ནས་བཤད་ཡོང་གི་འདུག་བ། ཁོ་ཚོ་གཅིག་གཅིག་ལ་དེ་བརྟེན་བསྡད་ཡོད་རེད་ཟེར། ད་དེ་འདྲས་རང་ཤེས་ཐུབ་ཀྱི་ཡོད་ན་མེད་ན། ད་ཡག་པོ་བསམ་བློ་བཏང་ན་ཁྱོད་རང་ཞོགས་ཀས་བྷི་རེག་ཕ་སི་ཡར་བ་ཞོགས་ཟས་ཟས་ནས་བྱས་ནས་ཚང་མ་ག་ནས་བྱུང་རེད། བསམ་བློ་བཏང་ནས་གཞན་ལ་བརྟེན་ནས་བྱུང་བའི་རྐྱང་རྐྱང་ཅིག་རེད། དེ་བཀའ་དྲིན་དྲན་དགོས་རེད། ད་ཡང་ཁ་ཤས་ཟེར་གི་རེད། བསམ་བློ་བཏང་སྟངས་སྡུག་ཅག་རེད་བ། ཨ་ནི་གཞན་ལ་བརྟེན་ནས་ག་རེ་ཡོད་རེད། ཞོགས་ཟས་དེ་ང་ཕི་རི་མ་རེད། ད་ང་རང་པེ་ཤག་སྤྲད་ཡིན། འོ་དེ་བསམ་བློ་སྡུག་ཅག་བཏང་སྟངས་དེ་རེད་དེ། ཁྱེད་རང་དངུལ་ཡོད་ན་ཕ་གི་ནས་ཁ་ལག་བཟོ་མཁན་འདྲ་བོ་སྐྱེལ་མཁན་འདྲ་བོ་མ་བྱན་ལ་འདྲ་བོ་སྡེ་བ་ཡར་བཀྱག་ཡོང་མཁན་དེ་འདྲ་མེད་ན་རག་གི་མ་རེད་པ། ཁྱེད་རང་པེ་ཤག་འདི་ཤུགས་ལིབ་ལིབ་དེ་ཟ་ཡས་ཡིན་པས། བསམ་བློ་ཡག་ས་ནས་བཏང་ནས་ཁོ་རང་ནས་ཀུན་སློང་མི་འདུག་བ་ཟེར་ལབ་ན་ཨ་ནི་སྐུ་དུས་ཚོད་ལ་ཕྱག་འཚལ་རྒྱུ་ཡོད་མ་རེད། སྐུ་དུས་ཚོད་ཁོ་རང་ངོས་ནས་ཁྱོད་ཚོ་ལ་སྐྱབས་མཁན་ཟེར་ཡོད་རེད་པས། སྐུ་དུས་ཚོད་ལ་ཡོད་མ་རེད་ཅིག་ག་དཔེ་ཆ་དེ་ཚོ་ལ་ཁོ་རང་ལ་ངས་རོགས་པ་བྱེད་མཁན་ཟེར་ཡོད་རེད་པས། མ་ཡོད་མ་རེད། དེ་ཚོ་ཤུགས་རེད་དྲང་པོ་བཤད་ན། ད་དེའི་ནང་དོན་རྩ་ཆེན་པོ་འདི་ལ་བརྟེན་ནས་སོ་སོ་ལ་ཕན་གྱི་ཡོད་ཙང་དེ་འདི་ཚིག་མ་རེད། ད་གོ་བདེ་ཤོས་བཤད་ན་ཌོ་ལར། ཌོ་ལར་གྱིས་ང་ལ་ཐུབ་བསྟན་ལགས་ལ་ཕན་ཐོགས་བྱེད་ཀྱི་ཡིན་ཟེར་ཌོ་ལར་གྱིས་ལབ་ཀྱི་རེད་པས། ལབ་ཀྱི་མ་རེད་པ། ཁོ་ཕན་ཐོགས་ཡོད་ཙང་འདི་རྩ་ཆེན་པོ་བརྩི་དགོས་རེད། འོ་དེ་འདྲས་བསམ་བློ་བཏང་དགོས་རེད་བ། དེ་འདྲས་བྱེད་དུས་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་བསམ་བློ་བཏང་ནས། ད་ལྟ་ནང་ཆོས་ནང་ལ་མི་རྟག་པ་སྡུག་བསྔལ་སྟོང་པ་བདག་མེད་པ་ཟེར་ལབ་ཡོད་རེད། ད་དེ་མིན་པའི་གི་དངོས་ཡོད་གནས་ཚུལ་འཛམ་བུ་གླིང་གི་དེང་སང་དངོས་ཡོད་གནས་ཚུལ་ག་རེ་རེད་ཤག་དེ་ལ་བརྟེན་ནས་ང་ཚོ་གོམ་པ་ག་འདྲས་སྤོ་དགོས་འདུག་རེད་བ། ཨ་ནི་ཁོར་ཡུག་གི་གནས་ཚུལ་ག་རེ་རེད་ཤག་རེད་བ། དངོས་ཡོད་གནས་ཚུལ་ད་དེང་སང་ད་པོ་ལུ་ཤན་ཞེ་པོ་ཅིག་འདུག་ག་ལྡི་ལི་དེ་བ་ཡིན་ན་ད། ཐབས་སྐྱོ་བོ་རེད་ད། མིའི་རྦད་དེ་རྒྱལ་ཁབ་ཅིག་གི་ད་ལྡི་ལི་གཅིག་པུ་མ་རེད། འཛམ་བུ་གླིང་རྒྱལ་ཁབ་མང་པོ་ནང་ལ་རེད། ད་དེ་ནང་ལ་དཔོན་པོ་ཡིན་ད་སློབ་སྦྱོང་ཡོད་མཁན་ཞེ་པོ་དེ་འདྲ་ཡོད་སྲིད་གོ་རེད། ད་དུང་འདི་ཚོ་དཀའ་ངལ་སེལ་ཐུབ་གོ་མ་རེད། ག་རེ་བྱས་ནས་རེད་དེ། དེ་ཨིན་ཊེ་ལི་ཇེན་སི་མེད་ནི་མ་རེད་ད། བྱམས་སྙིང་རྗེ། Sense of responsibility མེད་ནི་རེད། འོ་ད་འདི་ང་དེ་དྲན་སོང་། གོ་ཡག་པོ་ཞེ་པོ་བྱུང་། བྱས་ཙང་ང་ཚོ་ཤུགས་རྒྱབ་ས་དེ་སྐུ་མདུན་གྱིས་བཟང་སྤྱོད་གསུང་གི་འདུག་བ། ད་མདོར་བསྡུས་ན་བྱམས་སྙིང་རྗེ་དང་གཞན་ཕན་དང་དེ་ཚོ་མེད་ན། འོ་ད་ང་ཚོ་སྨན་རྩིས་ཁང་will go to go down. Tibetan Library will go down. ཚང་མ་མར་ཐག་སེ་མར་ཉམས་རྒུད་འགྲོ་རེད། མིག་མཐོང་གི་མཐོང་གི་ལ། ད་ད་ལྟ་དེ་ཁྱེད་རང་ཚོ་ཡིན་ན་སྨན་རྩིས་ཁང་ཡིན་ན་དཔེ་ཡག་ཐག་ཆོད་ཡོད་དེ། དེ་ཚོ་ད་ཁྱེད་རང་ཚོ་འགན་འཛིན་ནས་བྱས་ན་ཚང་མ་གི་ཧ་རུ་པ་རུ་བྱས་པའི་གྲུབ་འབྲས་རེད་བ། དེ་གྲུབ་འབྲས་དེ་ཡང་ཁྱེད་རང་ཟླ་བ་གཅིག་ལ་གླ་ཆ་རག་གི་ཡོད་ཙང་འདི་ཅང་མ་རེད་ད། དེ་སྒང་ལ་ཁྱེད་རང་ཚོ་གང་ལ་གང་འཚམ་གྱི་སྐུ་མདུན་ཐུགས་རྗེ་བཀའ་དྲིན་གྱིས་ད་བཟང་སྤྱོད་འདི་ཚོ་ཡོད་རེད། ལྷག་བསམ་ཡོད་རེད། ག་རེ་ཡིན་ན་དོན་བྱེད་དུས་ད་བོད་པ་ཟེར་མཁན་དེ་ཡར་ལངས་ཡོང་གི་འདུག་བ། བྱས་ཙང་ངས་ནང་གི་བཟང་སྤྱོད་གལ་ཆེན་པོ་རེད་ཟེར་རྒྱུ་མཚན་དེ་རེད། ཨེག་ཛམ་པལ་དེ་རེད། ངས་དཔེ་དེ་དེ་རེད་བལྟས་ན། དཔེར་ན་ང་ཚོ་འདི་གཡས་གཡོན་ལ་བལྟས་དང་། ལམ་ཁ་དཔེ་དེ་ལུག་ནས་ཉལ་བསྡད་ཡོད་ན་ཁྱོན་ནས་བཟོ་རོགས་བྱེད་ཀྱི་མི་འདུག་དེའི་སྒང་ལ་མི་སྟོབས་ན་འདི་འགྲོ་གི་ཡོད་རེད། དཀའ་ངལ་ཡོད་རེད་བསམ་ནས་ལྟ་མཁན་ཡོད་མ་རེད། བྱེད་མཁན་ཡོད་མ་རེད། རེད་བ། ཨེ་ནི་འདི་གཡས་གཡོན་དེ་བལྟས་དང་། གཞུང་གིས་ད་འགྲོ་སོང་བཏང་ཡ་དེ་འདྲའི་སི་མཱར་ཊི་སི་ཊི་གི་པེ་ཤག་དེ་འདྲའི་སླེབས་སོང་ལབ་བྱས་ནས་དེ་ནི་ཨི་ལེག་ཊ੍రిག་པོལ་གཅིག་བཙུགས་ཡོད་རེད། དང་པོ་ཨི་ལེག་ཊ੍రిག་པོལ་ཆེན་པོ་དེ་ཡོད་ཡོད་པ་རེད། ད་ང་མིག་དེ་ལྟ་ཡ་དགའ་བོ་རེད། ཇུས་གཏོགས་ཚ་བོ་རེད་ང་། ཨེ་ནི་ང་I'm very observant. ལམ་སང་ལམ་སང་ང་དོ་སྣང་ཡོང་གི་ཡོད། ང་གཤིས་ཀ་ཁོ་རང་། ད་གློག་པོལ་གློག་ཆེན་པོ་དེ་ཡོད་ཡོད་པ་རེད་ངོ་མ། དེའི་རྗེས་ལ་ཆུང་ཆུང་ཅིག་བཙུགས། མཐོན་པོ་ཞེ་དྲག་མེད་དེ་ངས་ཅིག་དེ་ལ་ཨེ་ནི་ལྕེ་ལེ་འདྲ་གཉིས་གསུམ་ཅིག་བསྒར་བཞག་འདུག་ག་ད་འདི་ལ་དེ་ཕར་འགྲོ་ན་ཡར་འགྲོ་ན་འདི་རེད། མར་འགྲོ་ན་འདི་རེད། འདི་འདྲ་རྒྱ་རིགས་ཡིན་གྱི་རེད་གཅིག་བྱས་ན། དེའི་སྒང་དེ་གློག་ཅིག་བསྒར། ལོ་གཅིག་གཉིས་འགྲོ་མ་སོང་། སྒང་གློག་ཚང་མ་བརྐུས་ཚར་ཤག་ད་ལྟ་ཡོད་རེད་དེ། སྒང་ཚང་མ་བཀོག་ཚར། རོགས་ལྕེ་ལེ་དེ་སྟོང་པ་རེད། གང་ག་མི་འདུག་ད་དེའི་སྒང་ལ་ཨི་ལེག་ཊ੍రిག་པོལ་ནག་པོ་གཅིག་བསྒར་སོང་། ད་ཡང་འདུག་ག་དེང་སང་བསྒར་འདུག་ག་ད་ཚོ་གློག་མང་ཆེ་ནི་ཤིང་ནགས་གསེང་ལ་བསྒར་ཤག་ལོ་མའི་སྐབས་ནས་གློག་སླེབས་ཀྱི་ཁོ་རང་མི་འདུག་རེད་པ། ད་དེ་ངས་ང་ཚོ་རྒྱ་གར་གྲོགས་པོ་ཁ་ཤས་ལ་ལབ་ཡིན། ད་དེ་འདྲས་ག་འདྲས་རེད། དངོས་གནས་བྱས་ན་སྔོན་མ་ཨི་ལེག་ཊ੍రిག་པོལ་གཅིག་ཡོད་ཀྱོག་ད་ག་རང་ལ་དཔེ་མཁྲེགས་པོ་དེ་འདྲས་འདུག་དུས་ཚོད་ལ་རྩིས་བཏང་དགོས་ཡོད་ན་ལྟར་སྐུལ་འཐེན་ཆོག་རེ་བརྒྱབ་ནས་ཟང་ངེ་ཟིང་ངེ་ཡོང་གི་མ་རེད་པ། ད་དེ་ངས་སུ་གང་ལ་ཀམ་པི་ལེན་བྱེད་དགོས་མ་རེད་ད། མི་གཅིག་ལ་ཀམ་པི་ལེན་བྱེད་དགོས་མ་རེད། གནས་སྟངས་དེ་འདྲས་རེད་ཟེར་དགོས་རེད། བོད་པའི་ནང་ལ་ཡིན་ན་འདི་ལ་སྤྱི་རྟ་སྒེར་རེད་ཟེར་གི་རེད། སྤྱི་པའི་རྟ་བྱོས་རོགས་དེ་ཚང་མས་ཞོན་གི་རེད། ཞོན་ཡིན། ཁོ་སྒལ་པ་རེད་དེ་ཡོད་རེད། རྨ་ཐོན་དེ་ཡོད་རེད། དེ་སྨན་བཅོས་བྱེད་མཁན་རེད་པ་དང་དེ་ལ་ཅིག་སྟན་ཡག་པོ་བཏིང་མཁན་རེད་པ་ཚུལ་གང་བྱེད་གི་མ་རེད། དེ་ང་ཚོ་ཡོད་རེད་ད། བོད་པའི་སྤྱི་ཚོགས་ནང་ལ་མེད་པ་མ་རེད་ད། འོ་དུས་ཚོད་ང་ཚོ་གཟབ་གཟབ་བྱེད་དགོས་རེད། གཟབ་གཟབ་བྱས་ནས་སྤྱི་པའི་ཅ་ལག་ཡིན་ན་སོ་སོའི་ཅ་ལག་ལས་ལྷག་ཙམ་བརྩིས་ནས་བདག་པོ་རྒྱབ་ཡས་དུས་ཚོད་རེད་པ། འདི་ཆུ་འཕྲོ་བརླག་འགྲོ་གི་འདུག་པ། འདི་ནས་ཆུ་ལུད་འགྲོ་གི་འདུག་པ་ཟེར་དུས་ཚོད་སློབ་སྦྱོང་སྦྱངས་པའི་ད་ལྟ་རྫིག་པོ་ང་ཚོ་བཤད་ན་ཆོ་ཞེ་དྲག་མི་འདུག་ངས་དྲང་པོ་བཤད་ན། སྟོང་ཉིད་རྟོགས་པའི་ཤེས་རབ་དང་དེ་འདྲའི་རྟེན་འབྲེལ་རྟོགས་པའི་ཤེས་རབ་དེ་འདྲའི་མང་པོ་ད་ང་ཚོ་བཤད་ཡོད་རེད་པ། བཤད་ཆོག་རེད་པ། ཡིན་ན་སྔོན་ལ་ཤེས་རབ་འདི་བེད་སྤྱོད་བཏང་ནས། ཤེས་རབ་འདི་བེད་སྤྱོད་བཏང་ནས། ཆུ་ཅིག་ཟག་འགྲོ་འདུག་ན། ཨ་ནི། ད་ཆུ་དེ་སྔོན་མ་ནས་ཟག་འདུག་ཤག་ད་སྒང་གི་འགན་འཛིན་ནས་བྱས་ནས་ལས་ཁུངས་ནས་ལྟ་གི་མི་འདུག་ཨ་ཟེར་གྱིན་འགྲོ། དེ་འདྲའི་ལབ་ནས་ཕན་ཐོགས་ཡོད་མ་རེད། མི་ལ་སྐྱོན་བརྗོད་བྱས་ནས་ཕན་ཐོགས་ཡོད་མ་རེད། ཡ་སོ་སོ་གི་མི་བྱེད་ཀྱི་དབང་ཆ་མེད་ན་ཁག་ཡོད་མ་རེད། ཡ་ཞུས་ནས། དེ་འདྲ་དེ་འདྲ་ཅིག་སྐུ་ངོ་ལ་དེ་འདྲ་དེ་འདྲ་ཅིག་ཆགས་འདུག་བ། དེ་འདྲ་དེ་འདྲ་བྱུང་འདུག་བ། དེ་ང་ཚོ་སྐྱོ་པོ་འདུག་ད་དེ་ལ་ཡིན་གྱི་རེད། གཅིག་པ་ཡིན་གྱི་རེད། དཔེ་མཛོད་ཁང་ལ་ངས་དེ་འདྲ་ལབ་གི་ཡོད། ཁྱེད་རང་ཚོ་མར་ལབ་ན་བྱེད་ཀྱི་འདུག་ཚང་མ། ཡར་དེ་འདྲ་དེ་འདྲ་ཅིག་བྱེད་དགོས་འདུག་གཅིག་ཅིག་བྱེད་དགོས་འདུག་ཟེར་དེ་དཀོན་སི་སི་ཡོད་རེད། འོ་དེ་འདྲ་བྱེད་དུས་དུས་ཚོད་རིགས་དེ་ང་ཚོ་དོ་སྣང་བྱེད་ཡ་ཅིག་འདུག་བསམ། ད་ཆུ་ཚོད་ག་པར་སླེབས་སོང་། ལ། 11་ཕྱེད་ཀ། ཆུ་ཚོད་1་ཙམ་ཡོད་རེད་བ། དེ་གཅིག་བྱས་སོང་ད། འགྲིག་སོང་བ། དུས་ཚོད་འདུག་སེ་དགོངས་པ་བཞེས། གང་ལྟར་ངས་ག་རེ་ཟེར་དགོས་རེད་ཟེར་ན། ཆོས་ཡིན་ན་རེད། དེ་མིན་པའི་གི་ང་རང་ཚོ་ཡར་རྒྱས་འགྲོ་ཡས་ད་ཤེས་ཡོན་དང་འཕྲོད་བསྟེན་དང་ག་རེ་ཡིན་ན་ཤེས་རྐྱང་རྐྱང་མ་བྱས་བྱས་ནས་ལག་ལེན་ཐོག་ནས་བསྟན་ཐུབ་པ་ཅིག་བྱས། ད་གལ་ཆེ་སྙིང་པོ་དེ་ཤེས་དགོས། སྦྱོར་བ་ལག་ལེན་ཐོག་ནས་བསྟན་ཐུབ་པ་ཅིག་བྱས། སྐད་ཆ་གཉིས་པ་དེ་ངས་ག་རེ་བཤད་དགོས་རེད་ཟེར་ན། ད་ང་ཚོ་བོད་པའི་སྤྱི་ཚོགས་འདི་དཔེ་དེ་ཐབས་སྐྱོ་བོ་ཞེ་པོ་ཆགས་བསྡད་ཡོད་རེད། ཐབས་སྐྱོ་བོ་ཆགས་བསྡད་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་དགུང་ལོ་90། ད་ད་ལྟ་བར་དུ་དཀའ་ལས་ཞེ་པོ་བརྒྱབ་བྱས་ནས་ལམ་སྟོན་བྱས་བྱས་ནས་ད་དཔེ་དེ་ཞེ་པོ་ཅིག་གནང་ཡོད་རེད་ད། རྐང་པ་སྤོ་ས་མེད་པ་ལུང་པ་གཅིག་ལ་ཁྲིད་ཡོང་ནས་སྐད་ཤེས་ཀྱི་ཡོད་མ་རེད། གོམ་པ་རྒྱབ་ས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་སྔོན་ལ་ཕེབས་པའི་ཐུགས་རྗེ་བཀའ་དྲིན་ལ་བོད་པ་ཚང་མ་ འགྲོ་ས་བསྡད་ས་རག་ད་ལྟ་ཁ་ཤས་ཀྱིས་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་ཁ་ར་ཅིག་བཏང་། ཁ་ཤས་ཀྱིས་སྐྱབས་མགོན་རིན་པོ་ཆེ་དཀྲུག་གིན་མདོག་མདོག་དེ་འདྲས་བཤད་མཁན། ད་འདི་ཚོ་མི་གཅིག་བྱས་ན་རྒྱ་མི་ཁོག་ལ་ཞུགས་ས་ཡོད་ཀྱི་རེད་བ། པེ་ཤ་ཁོག་ལ་ཞུགས་བསྡད་ཡོད་ཀྱི་རེད་བ། ཐབས་སྐྱོ་བོ་ཞེ་པོ་ཅིག་བཀའ་དྲིན་དེ་དྲིན་ལན་གསབ་མ་ཐུབ་ན་ཡང་དེ་འདྲའི་རང་ད་ག་འདྲ་ཡིན་ན། ཁ་ནས་ལབ་ཕོད་ཡས་ཅིག་དང་བསམ་ཕོད་ཡས་ཅིག་སེམས་ནས་བསམ་ན་ཁ་ནས་དོན་ཕོད་ཡས་ཅིག་མི་འདུག་བ། འཛེམ་མེད། ང་ཚོ་མི་མང་གཞན་དག་ལ་མཐོང་ཆུང་། ཁོ་ཚོས་དེ་ལབ་བཞག་ན་དེ་གི་སུས་གང་བྱེད་མཁན་མི་འདུག་ཟེར་མཁན་འདྲ་བོ། དེ་འདྲའི་ཐབས་སྐྱོ་བོ་ཆགས་འདུག་བ། དེ་འདྲའི་ཐབས་སྐྱོ་བོ་ཆགས་མཁན་ང་ཚོ་སློབ་གྲྭ་ནས་སྐྱབས་མགོན་རིན་པོ་ཆེ་གིས་བདག་པོ་བརྒྱབ། སློབ་གྲྭ་ནང་ད་མང་པོ་ནང་ལ་ཕྱིན་ཐོན་ཆོག་དེ་འདྲའི་ནང་ནས་ཁ་ཤས་ཁ་ཤས་བྱུང་ཡོང་གི་འདུག་བ། ད་སྤྱིར་བཏང་ད་འཁོར་བའི་ནང་ལ་བསྡད་ཡོད་རེད། མི་འདྲ་མི་འདྲ་ཡོང་གི་རེད། ཉོན་མོངས་གདོན་གྱིས་མྱོས་པའི་བརླང་སྤྱོད་ཀྱིས། རང་གཞན་གཉིས་ཕུང་བྱེད་པའི་སྙིང་རྗེ་ཡོད་ཟེར་ཡོང་ད་ཡོང་གི་རེད་བ། ཧང་སང་ཡ་ད་ཡོད་མ་རེད། དེ་ཡིན་ན་ང་ཚོ་བྱིངས་དེ་མང་ཆེ་དེ་དེ་འདྲའི་སྒང་ལ་མ་འགྲོ་བྱས་ནས་ང་ཚོ་ལག་ལེན་ག་རེ་བསྟར་དགོས་འདུག་ཟེར་ན། སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ཁ་ལ་མོ་དེ་ལ། ཁོ་རང་གི་ད་ཉན་ཐོས་དེ་ཚོ་ཡོང་བྱས་ནས་ཨ་ནི་ཁོ་ཚོ་མིག་ཆུ་བཏང་། ད་སངས་རྒྱས་བཅོམ་ལྡན་འདས་ཁྱེད་ང་ཚོ་ད་ཉི་མ་རེད། ད་ཁྱེད་ཕེབས་ཚར་བའི་རྗེས་ལ་དེ་ནི་ང་ཚོ་མུན་ནག་མ་གཏོགས་ཡོད་མ་རེད། ད་ཁྱེད་ཀྱི་སྐུ་ཚབ་ཅིག་བསྐོ་རོགས་བྱེད། ཡང་ཞུས་འདུག་བ། ཞུ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ནི་མྱ་ངན་འདས་འོག་ཏུ། འདི་ནི་ཆོས་ཀྱི་སྟོན་པ་ཡིན་ཞེས་ལབ་བྱས་ནས། ང་མེད་པ་ཆགས་ཚར་བའི་རྗེས་ལ། ཨ་ནི་ངེད་ཀྱིས་བཤད་བཞག་རྒྱུ་དེ་འདི་ནི་ཟེར་ཏེ་ད་ཆོས་འདུལ་བ་ཟེར་བར་འགའ་ཤས། ད་གང་ལྟར་ཁོང་གིས་གསུངས་བཞག་རྒྱུ་དེ་ངའི་སྐུ་ཚབ་ཡིན། དེ་མ་གཏོགས་མི་གཅིག་ངའི་སྐུ་ཚབ་ཡིན་ཟེར་བསྐོ་གི་མེད་གསུངས་འདུག་བ། དེ་ང་ཚོ་བསམ་བློ་བཏང་ནས་ང་ཚོ་བོད་པ་ཚོ་གིས་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན། སངས་རྒྱས་བཅོམ་ལྡན་འདས་དཔེར་ན་དགོངས་པ་རྫོགས་ནས་ལོ་ག་ཚོད་ཕྱིན་ཚར་རེད། 2000་ལྷག་ཕྱིན་ཚར་རེད་བ། རེད་བ། ཡིན་ན་ད་ལྟ་ང་ཚོ་རྟག་པར་ཞིག་དད་པ་བྱས་སྨོན་ལམ་བརྒྱབ་དེ་ནི་ཨིན་སི་པི་རེ་ཤན་རག་གི་འདུག་བ། གཅིག་པ་རེད་སྐྱབས་མགོན་རིན་པོ་ཆེ་ལ། ག་དུས་ཡིན་ན་ང་ཚོ་བོད་མི་རིགས་ཀྱི་སྙིང་ལ་ཡོད་པ་ཅིག་དང་ཁོང་གི་བསླབ་བྱ་དེ་ག་དུས་ཡིན་ན་སྙིང་ལ་ཡོད་པ་ཅིག་དང་དེ་རྦད་དེ་དངོས་སུ་བཞུགས་པ་ལས་ལྷག་ས་ཅིག་ད་སྐུ་མདུན་ད་ལྟ་ཕྱག་ལས་གནང་མ་ཐུབ་སྐབས་ལ་སྔོན་མ་ཕྱག་ལས་གནང་ཐུབ་པའི་སྐབས་ལས་ལྷག་ས་ཅིག་ང་ཚོ་གིས་ད་སྐུ་མདུན་ཞེ་དྲག་གནང་ཐུབ་མ་ཐུབ་ང་ཚོ་བྱེད་དགོས་འདུག་བ། ཕྱི་རྒྱལ་མི་དེ་འདྲས་ངའི་སར་སླེབས་སོང་ཁ་སང་ཁ་ཤས་ཅིག་སླེབས་བྱས་ནས་ད་ཁོས་ང་བསྟོད་ར་རེ་ཅིག་ཞེ་པོ་བཏང་སོང་། ཁོ་རང་གིས་ངས་དེ་ཏོག་ཙམ་ཉན་ཡིན་ཟེར། ཁོར་ཕན་ཐོགས་བྱུང་ཡིན་རེད་བ། བྱས་བྱས་ནས་ད་ཅིག་དགེ་བཤེས་ལགས་ཁྱེད་རང་རྦད་དེ་ནང་ཆོས་ཤེས་ཀྱི་ཡོད་རེད། ཨིན་ཇི་ཤེས་ཀྱི་ཡོད་རེད། ད་སྐུ་མདུན་ནས་ཞེ་དྲག་ཕེབས་ཐུབ་ཀྱི་མི་འདུག་ད་ཕྱོགས་མཐའ་འདྲ་མི་འདྲ་ཕེབས་ནས་ཅིག་བཤད་དགོས་འདུག་ཟེར་ཁོ་རང་སེམས་འཚབ་རེ་བྱས་ནས་འདི་འདྲ་ལབ་ཀྱི་འདུག་སྙིང་རྗེ། ཡག་པོ་རེད་བ། དེ་བྱས་དུས་ང་ཚོ་མི་རེ་རེ་ལ་འགན་རེ་རེ་ཡོད་རེད། ད་ཆེ་ཆུང་མ་གཏོགས་ཚང་མས་ཀྱི་འགན་ཅིག་ཡོད་རེད། ཨེ་ནི་སེམས་འདྲ་པ་སེམས་ཞུམ་ནས་ངས་འཇོན་ས་མ་རེད་བསམ་པ་འདྲ་བོ་དེ་འདྲས་མ་ལབ་བྱས། ཁྱེད་རང་གིས་ད་ལྟ་ལས་ཀ་ཆུང་ཆུང་ཅིག་སྤུས་དག་པོ་བྱེད་དགོས་ན་དེ་འཇོན་བསྡད་ཡོད་རེད། ཁྱེད་རང་ད་ག་རང་རེད་ད། དེ་མིན་པ་ཡིན་གཅིག་མིན་གཅིག་དེ་ཁྱེད་རང་གིས་ལས་ཀ་ཅིག་སྤྱི་པ་ཞབས་ཕྱི་ཞུ་ཡས་བྱས་ན་ཅིག་བཀའ་བློན་འདྲ་ཅིག་ཆགས་དགོས་ཡས་བཟོ་འདྲ་པོ་ཅིག་རེད་བ། ཡང་མིན་ན་ཚོགས་པ་ཅིག་གི་འགན་འཛིན་འདྲ་པོ་ཅིག་ཆགས་དགོས་ཡས་བཟོ་འདྲ་དེ་འདྲས་མ་རེད་ད། མི་གཅིག་གིས་དཔེ་མ་སྲིད་བྱས་ཡོད་རེད། སོ་སོ་རིག་པ་བསྒྲིམས་ནས་ཡག་པོ་བྱེད་མཁན་ཡིན་ན། ཨོ་དེ་འདྲས་ཐུགས་ལ་བཞེས་ནས་འདི་བྱེད་དགོས་རེད་ཟེར་དགོས་རེད། ང་ད་འདི་བྱེད་ཡོང་དུས་ཨ་ནི་ད་ལྟ་ང་ཚོ་བསམ་བློ་བཏང་ཡས་འདི། ད་དེ་རིང་གི་སྐབས་སུ་བབ་པ་དེ་བརྗོད་གཞི་སྒང་ལ་ཏོག་ཙམ་མར་འགྲོ་ཐུབ་ཡས་བསམ་བློ་བཏང་བ་ཡིན་ན། ད་ང་ཚོ་སྡུག་བསྔལ་དང་དཀའ་ངལ་ག་ཚད་ཅིག་ཡོད་ན་དེ་ཚོ་ཚང་མ་ད་ཉོན་མོངས་ལ་བརྟེན་ནས་བྱུང་བ་རེད། ད་ཉོན་མོངས་ལ་བརྟེན་ནས་བྱུང་བ་རེད་ཟེར་དུས་ཉོན་མོངས་ཟེར་དུས་ག་རེ་ཟེར་དགོས་རེད། ཁོ་ཡི་སེམས་གཅིག་རེད། ད་མདོར་བསྡུས་ན་ག་རེ་ཟེར་དགོས་རེད། ཁྱེད་རང་བསམ་བློའི་ནང་ལ་བསམ་བློ་རིགས་མ་འདྲ་གཉིས་ཡོད་རེད་ཟེར་ད། ད་གསུམ་བཞག་ན་འགྲིག་གི་རེད། གསུམ་འདྲ་པོ་ཅིག་ད་ཡིན་གཙོ་བོ་དེ་གཉིས་འདྲ་ཅིག་རེད། ཕན་ཐོགས་ཡོད་པའི་གི་བསམ་བློ་གཅིག་དགེ་བ་ཟེར་དགོས་རེད། དེ་ལ་དགེ་བ་ཟེར་ན་ཡག་ག་ཟེར་དགོས་རེད། གཞན་དག་གང་ཡང་མ་རེད་ད། ནང་ཆོས་ནང་ནས་བཤད་ཤོག་དེ་ཡང་ཕྲག་དོག་དགེ་བ་ཟེར་དུས་ཕྲག་དོག་འཁོར་ཡོད། དགེ་བ་ཟེར་ན་ཡག་ག་བྱེད། དགེ་བ་བྱེད་ཟེར་དུས་ཡག་ག་འདི་བྱེད་ཟེར་དགོས་རེད། དེ་ཡག་ག་འདི་བྱེད་དགོས་རེད། མི་དགེ་བ་ཟེར་ན་ཡག་པོ་མིན་པ་དེ་མ་བྱེད་ཟེར་དགོས་རེད། ད་ཡག་དང་མ་ཡག་དེ་ག་རེ་བརྩི་དགོས་རེད་ཟེར་ན། ཁྱོད་རང་གིས་ལས་ཀ་བྱས་བཞག་པ་དེ་དངོས་ཤུགས་བརྒྱུད་གསུམ་ནས་མི་ལ་ཕན་གྱི་འདུག་ན་ད་དགེ་བ་རེད། ཡག་ག་རེད། དངོས་ཤུགས་བརྒྱུད་གསུམ་ནས་མི་ལ་གནོད་ཀྱི་འདུག་ན་སྡུག་ག་རེད། མི་དགེ་བ་རེད། བྱས་ཙང་ད་མདོར་བསྡུས་ན། དེ་ལས་ཆེ་ལོང་བསྡུས་ན་ནི་དགེ་དང་མི་དགེ་བཅུར་ཤེས་བྱ་ཟེར་ལབ་པ་ནང་བཞིན་གྱི་ཁོ་ཆེ་ལོང་ཟེར་དུས་རགས་པ་ར་གྱི་ཚུལ་སྡོམ་ཡིན་ན་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རེད། མི་དགེ་བཅུ་དེ་སྤང་། སྲོག་གཅོད་པ། ད་སྲོག་དེ་གཅོད་ཐུབ་ཀྱི་ཡོད་ཀྱི་མ་རེད། ལམ་སང་གཅོད་དགོས་ཡས་ཆགས་ཀྱི་ཡོད་ཀྱི་མ་རེད་དེ། མ་བྱིན་ལེན་པ། རྐུ་མ་རྐུ་ཡས་བཟོ་འདྲ་པོ། ད་རྐུ་མ་བྱིན་ལེན་པ་གཞན་གྱི་ནོར་མཐུ་དང་སྦྱར་བས་བརྐུས་པའོ་ཟེར། མ་བྱིན་ལེན་པ་མངོན་གསལ་དོད་པོ་གི་ཁ་མིའི་ཁང་པ་དང་སྒོ་བཅག་ནས་འཛུལ་འགྲོ་མཁན་དེ་འདྲས་དེ་ཡོད་མ་རེད་དེ། ཡང་སྤྱི་པའི་ཅ་ལག་དེ་སྣང་མེད་བྱས་ནས། སོ་སོ་གི་མཉམ་དུ་ཡིན་བསམ་པ་རེ་བྱས་ནས་སོ་སོ་ཤག་ལ་སླེབས་འགྲོ་ཡའི་ཉེན་ཁ་དེ་འདྲས་ཡོད་རེད། གང་ལྟར་སོ་སོ་ལ་མ་སྤྲད་མཁན་གྱི་ཅ་ལག་ཅིག་འཁྱེར་ན་མ་བྱིན་ལེན་པ་གཞན་གྱི་ནོར་ཟེར། གཞན་གྱི་ནོར། སོ་སོ་མ་བྱིན་ལེན་པ་གཞན་གྱི་ནོར་སོ་སོ་ལ་མ་སྤྲད་འཇོག་ཅིག་མཐུ་དང་སྦྱར་བས་བརྐུས་པ་ཟེར་དུས་མཐུ་ཟེར་དུས་དབང་ཆ་བེད་སྤྱོད་བཏང་ནས་རེད་བ། འཕྲོག་པ་ཡིན་ན་རེད། དཔེར་ན་དབང་ཆ་བེད་སྤྱོད་བཏང་ནས་ག་འདྲས་འཕྲོག་པ་རེད་ཟེར་ན། དཔེར་ན་ཐུབ་བསྟན་ལགས་ཀྱིས་དེ་སྨྱུ་གུ་སྙིང་རྗེ་པོ་ཅིག་བྲིས་ཏེ་འདུག་ན། ངས་འདི་མཐོང་རེད་བ། ཐུབ་བསྟན་ལགས་ག་ནས་རག་སོང་། སྨྱུ་གུ་འདི་སྙིང་རྗེ་ལ་ལབ་ན། ད་ང་ལ་སྤྲད་ན་བསམ་ནས་ངས་འདི་ལབ་ན། ཐུབ་བསྟན་ལགས་དགེ་བཤེས་ལགས་འདི་རྣ་བར་འགྲོ་ཤག་འཁྱེར་རྒྱུགས་ལབ་ན་འགྲིག་གི་མ་རེད་དེ། ལྷག་པར་དུ་ད་ཐུབ་བསྟན་ལགས་ད་མི་རྒན་པ་རེད། དེ་འགན་འཛིན་རེད། སྐྱོན་རང་མི་འདུག་བ། ཁོ་རང་བསམ་བློ་བཏང་། ད་ང་ལ་རེ་དགོས་མཁན། ང་ལ་ངའི་སློབ་མ་འདྲ་བོ་དང་ང་ལ་རེ་དགོས་མཁན་ཅིག་འདི་ལབ་ན་ཁོ་དགེ་བཤེས་ལགས་ཞེས་ཟེར་ནས་གཉོམ་ཆུང་ཅིག་སྤྲད་ཀྱི་རེད་བ། འདི་ངས་ང་དབང་ཆ་ཡོད་དུས་ངས་བེད་སྤྱོད་བཏང་དགོས་རེད་དེ། དེ་འདྲ་ཡོང་གི་རེད་ད། ये बहुत अच्छा है ཟེར་འཕྲོག་རུག་དོག་ག་ཤེས། འོ་དེ། འདི་མ་བྱིན་ལེན་རེད་དངོས་གནས་བྱས་ན། ཁོ་རང་རང་ངོས་ནས་སྤྲད་ན་ཁག་ཁག་རེད་བ། མ་བྱིན་ལེན་པ་གཞན་གྱི་ནོར་ཟེར། མཐུ་དང་ཟེར་དུས་དབང་ཆ་བེད་སྤྱོད་བཏང་ནས་འཕྲོག་ཡ་ཅིག་རྒྱ་བོད་ཟེར་དུས་མ་གོ་ཧ་མ་གོ་བྱས་ནས་ཁུ་སིམ་སིམ་བཀྱག་རེད་དེ་རེད་བ། ཕྱི་ལོགས་མེ་ཏོག་སྙིང་རྗེ་མེ་ཏོག་སྙིང་རྗེ་པོ་ཅིག་འདུག་ན་དེ་ལྟར་བདག་པོ་རྒྱག་མཁན་མི་འདུག་ཨ་ཟེར་ནས་ཤག་ཕུལ་བྱས་ན། འགྲིག་གོ་མ་རེད། དེ་ཚོ་མཐུ་དང་རྒྱ་བོད་བཀོལ་བ། གང་ལྟར་གཞན་ལ་མ་སྤྲད་ཆོག་རྒྱུ་སོ་སོ་འཁྱེར་ན་ད་འགྲིག་གི་ཡོད་མ་རེད། རེད་བ། འོ་དེ་འདྲས་རེད། དེ་འདྲས་བྱས་དུས་ད་ངས་ག་རེ་ལབ་དགོས་རེད་ཟེར་ན། གཞན་དག་ཕར་བཞག་ནས་ཨ་ལས་ང་ཚོ་མི་དགེ་བཅུ་སྤོང་གི་སྲོག་གཅོད། མ་བྱིན་ལེན། ལོག་གཡེམ། ལོག་གཡེམ་ཟེར་དུས་སོ་སོ་བཟའ་ཚང་མེད་མཁན་དེ་འདྲས་མཉམ་དུ་བསྡད་ན་རྙོག་དྲ་ལུང་པ་གང་ཡོང་གི་ཡོད་རེད་བ། ལུང་པ་ཕན་ཚུན་ལ་དམག་རྒྱག་མཁན་དེ་འདྲས་བྱུང་རེད་ངོ་མ། བཟའ་ཚང་གི་དོན་དག་ལ་དམག་རྒྱག་མཁན་ད་ངོ་མ་ལོ་རྒྱུས་ཁོ་རང་ན་མང་པོ་འདུག་བ། ད་དེ་ཚོ་ཆེན་པོ་རེད། ཆེན་པོ་མེད་ན་ད་དེ་གཡས་གཡོན་ལ་དེ་རྙོག་དྲ་ལུང་པ་གང་ཡིན་ཆགས་འདུག་བ། འོ་དེ་ཚོ་ཏོག་ཙམ་ཞིག་གཟབ་གཟབ་མ་བྱས་ན་ང་ཚོ་ཚང་མ་ཁག་པོ་ཡོད་རེད་ད། འདོད་ཆགས་ཞེ་སྡང་གཏི་མུག་ཟེར་མཁན་དེ་སྐྱེ་ཆོག་ཆོག་ཡོད་རེད་བ། རེད་བ། ཕྲ་རྒྱས་སྤང་བ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ནི། ཉོན་མོངས་རྒྱུ་ནི་ཚང་བའོ་ཟེར་ལབ་རེད། དཔེ་མ་སྲིད་ལས་སླ་བོ་རེད། ཉོན་མོངས་སྐྱེ། ཕྲ་རྒྱས་སྤང་བ་མ་ཡིན་དང་། ཕྲ་རྒྱས་ཟེར་ན་ཉོན་མོངས་ཟེར། ཉོན་མོངས་ནི་སྤངས་ཡོད་མ་རེད་བ་ཟེར་བ་རེད། ཕྲ་རྒྱས་སྤང་བ་མ་ཡིན་དང་། ད་ཉོན་མོངས་མ་སྤངས་ན་ཡང་ཡུལ་ཁྲ་ཁྲ་ཟིང་ཟིང་དང་སྙིང་རྗེ་པོ་དེ་འདྲ་ཞེ་དྲག་མཐོང་ཡས་མེད་ན་སྐྱོན་ཡོད་མ་རེད་ཞེ་དྲག་མཚམས་པ་དེ་འདྲ་ཡིན་ན་སྐྱོན་ཞེ་དྲག་ཡོད་མ་རེད། ད་ང་ཚོ་དེ་འདྲ་མ་རེད་བ། ཡང་མིག་གཉིས་དེ་འཁྱེར་ནས་འགྲོ་དགོས་རེད་བ། ག་བ་ཡིན་ས། ཕྲ་རྒྱས་སྤང་བ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ད་ཡུལ་མོ་བཱལ་ཕོན་གསར་བ་དེ་ཡོད་རེད། དེ་ནས་མི་སྙིང་རྗེ་བོ་དེ་འདྲ་ཡོད་རེད། རྟ་སྙིང་རྗེ་བོ་དེ་འདྲ་ཡོད་རེད། མོ་ཊ་སྙིང་རྗེ་བོ་དེ་འདྲ་ཡོད་རེད། ད་ཡུལ་སྙིང་རྗེ་བོ་དེ་འདྲ་ཡིད་དུ་འོང་བ་མཐོང་དུས། ད་འདི་ང་དགོས་ཀྱི་འདུག་ཟེར་བསམ་བློ་འདི་སླེབས་ཀྱི་རེད་བ། ཡུལ་ནི་ཉེ་བར་གནས་པ་དང་། དེའི་སྒང་ལ་ནི་བསམ་བློ་བཏང་སྟངས་ལོག་ཀྱོག་དེ་ཚུལ་བཞིན་མ་ཡིན་ཡིད་བྱེད། ཚུལ་བཞིན་མ་ཡིན་ཟེར་ན། Improper way of thinking is also there with you. ཉོན་མོངས་རྒྱུ་ནི་ཚང་བ་ཚར་རེད་ཟེར་བ། མེ་དང་ཤིང་ཐུག་ན་འབར་ཡས་རེད་བ་ཟེར་བ་རེད། དེ་དུས་ད་དེ་ཚོ་ཏོག་ཙམ་ཕུགས་རྒྱང་རིང་པོ། གནས་སྐབས་ཀྱི་བདེ་བ་གཅིག་པུ་མ་ཡིན་པ་བྱས་ནས་ཏོག་ཙམ་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་དེ་བྱེད་ཀྱི་ཡིན་ན། ཨ་ནི་དུས་ཚོད་རིང་མང་པོ་ཅིག་སྤང་ཐུབ་ཡས་ཀྱི་དེ་འདྲ་ཡོང་གི་རེད་བ་ཟེར་བ་རེད། རེད་བ། དེ་བྱེད་དུས་ཏོག་ཙམ་ད་ལས་སླ་བོ་ཡོད་མ་རེད། ང་ཚོ་མི་དཀྱུས་མ་རེད་བ། ཡིན་ན་དེ་ཏོག་ཙམ་ཅིག་ད་དེ་ཡག་པོ་ཡོང་ཡས་ལ། འཇིག་རྟེན་སྐྱོང་བ་ནི་གཉིས་ཏེ། ངོ་ཚ་ཡོད་པ་དང་ཁྲེལ་ཡོད་པའོ་ཟེར་ལབ་རེད། ད་དེ་ཡག་པོ་ཡོང་ཡས་ལ་ངོ་ཚ་ཁྲེལ་ཡོད་ཟེར་དེ་དགོས་རེད། དེ་འདྲ་བྱས་ན། རང་རྒྱུ་མཚན་གྱིས་བྱས་ནས་ཨ་ནི་ག་རེ་ཟེར་བ་རེད། ངོ་ཚ་ཡོད་པ་དང་གཞན་རྒྱུ་མཚན་བྱས་ནས་ཁྲེལ་ཡོད་པ་ཡིན་པ་ཡོད་པ་བྱས། དེ་འདྲ་ཅིག་བྱས་ནས་ད་འདི་བྱས་ན་ད་འགྲིག་མ་རེད་བ། ང་བོད་པ་རེད་བ། ང་སྨན་རྩིས་ཁང་གི་ལས་བྱེད་རེད་བ། དེ་འདྲ་བྱས་ན་ད་འགྲིག་མ་རེད་བ། རེད་བ། ཅིག་ང་མི་རྒན་པ་ཅིག་རེད་བ། དེ་འདྲ་བྱས་ན་འགྲིག་གི་མ་རེད་བ་ཟེར། རང་རྒྱུ་མཚན་དེ་བཀོད་ནས་བྱས་ཅིག་ཡང་གཞན་རྒྱུ་མཚན་དེ་བཀོད་ནས་འདི་འདྲ་བྱས་ན་ད་ངེད་ཀྱི་ག་རེ་ཟེར་བ་རེད། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཡོང་གི་མ་རེད་ད་ཞེས་འདྲ་བོ་དང་། གཞན་དག་རྒྱུ་ངའི་ཕ་མ་མ་དགའ་བྱེད་ཀྱི་རེད་བ་ཞེས་འདྲ་བོ། གཞན་རང་དང་གཞན་རྒྱུ་མཚན་དེ་བཀོད་ནས་ངོ་ཚ་ཁྲེལ་ཡོད་ཟེར་མཁན་དེ་ཡོད་ན་ཨ་ནི་ཚུར་ཚང་མ་བཀག་ཐུབ་ཀྱི་རེད། རེད་བ། དེ་བྱེད་དུས་ད་དེ་འདྲས་ཀྱི་འགོ་ལས་དང་པོ་ཡིན་ན་དེ་འདྲས་འདོད་ཆགས་སྐྱེ་ས་དང་ཞེ་སྡང་སྐྱེ་ས་དེ་འདྲས་ཡོད་ན། ཡུལ་ཐག་རིང་ཟེར་དུས་ཚོད་མཉམ་དུ་ཞེ་དྲག་ཉེ་བོ་མ་འགྲོ་བར་གཟབ་གཟབ་བྱེད་དགོས་རེད།